ད་རང་ཅག་གི་དེང་གི་འདྲེན་པ་བླ་ན་མ་མཆིས་པ་སྐྱབས་མགོན་ཐུགས་རྗེ་ཅན་གངས་ཅན་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། རིས་མེད་འགྲོ་བ་ཀུན་ལ་བུ་གཅིག་པ་ལྟར་བརྩེ་བས་གཟིགས་པའི་སེམས་དཔའ་ཆེན་པོ། འཛམ་བུ་གླིང་དུ་རྒྱལ་བའི་བསྟན་པ་རིན་པོ་ཆེ་འཛིན་སྐྱོང་སྤེལ་གསུམ་གྱི་མཛད་པ་འགྲན་པའི་ཟླ་ནས་ཟླ་ཐམས་ཅད་དུ་བྲི་ཡི་ཐུབ་དབང་གནས་པ། རབ་འབྱམས་དཀྱིལ་འཁོར་རྒྱ་མཚོར་མངའ་དབང་འབྱོར་བའི་ཁྱབ་བདག་རྡོ་རྗེ་འཆང་ཆེན་པོ། གསུང་ལྡན་ངུར་སྨྲིག་གར་གྱི་རྣམ་པར་རོལ་པ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན་བདག་གི་མཁན་ཆེན་རྡོ་རྗེ་འཆང་། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་སྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་ལ་ཡ། ལུས་ངག་ཡིད་གསུམ་དུས་གསུམ་དགེ་ཚོགས་དང་བཅས་པ་འབུལ་བ་སྔོན་དུ་བཏང་བའི་ཐོག་ནས་ནི་ཕྱག་འཚལ་བ་དང་། དེའི་ཐོག་ནས་ད་ལྟ་སྐབས་འདིར་བགྲོ་གླེང་ཆེན་མོ་ལ་ཡང་ཕེབས་པའི་ནི་གཙོ་སྐྱོང་བ་ད་ར་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་དང་། གཞན་ཡང་ད་དབུ་ཆོས་རྣམ་པ། ནི་ཕྱོགས་མཐའ་ཁག་ནས་ཕེབས་པའི་མཁས་པའི་དབང་པོ། ད་དེ་ག་ནང་བཞིན་གྱི་གཉུག་མ་གནས་པའི་བཀའ་རབ་འབྱམས་དགེ་བའི་བཤེས་གཉེན་ཡོངས་རྫོགས་ལ་ཡང་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་རིང་ད་ང་རང་ཚོའི་ད་མགོན་སྐྱབས་བླ་ན་མ་མཆིས་པ་དེང་གི་སྟོན་པ་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ། ད་ཕྱི་ལོ་1935་ཕྱི་ཟླ་7་པའི་ཚེས་6། ས་མོ་ཕག་གི་བོད་ཟླ་5་པའི་ཚེས་པ་5་ཉིན་མོ་ད་ཡབ་ཆེན་ཆོས་སྐྱོང་ཚེ་རིང་དང་ཡུམ་ཆེན་བསོད་ནམས་མཚོ་མོ་གཉིས་ཀྱི་སྲས་སུ་ནི་བསམ་བཞིན་དུ་ད་མདོ་སྨད་ལ་སྐུ་ཡི་མཚན་དཔེ་བཞད་པ་དང་། དེ་ནས་བཟུང་སྟེ་ནི་ད་ལྟ་གི་བར་དུ་འཛམ་བུ་གླིང་འགྲོ་བ་ཡོངས་དང་ལྷག་པར་དུ་ཁ་བ་རི་པའི་བསྟན་སྲིད་མི་རིགས་དང་བཅས་པའི་གི་དོན་དུ་དེ་ནས་དཀའ་བ་བརྒྱ་ཕྲག་དུ་མ་ཁུར་དུ་བཞེས་ཏེ་གླིང་ཆེན་འདི་ཡི་སྒང་ལ་ཡ་ད་མཛད་པའི་གི་འཕྲིན་ལས་དཀར་པོ་ཉི་མ་དང་ཟླ་བ་ཞེས་ཡི་གེ་ཡོད་ད་ནི་བཀའ་དྲིན་བསམ་གྱིས་མི་ཁྱབ་པ་མཛད་པའི་གི་ཐོག་ནས་སྐུ་ཡི་དགུང་གྲངས་ད་90་ཕེབས་པའི་གི་ནི་ད་ལོ་འདི་ལ་ཡ་ནི་དགོན་སྡེ་དང་དེ་ག་ནང་བཞིན་གྱི་གཞུང་དང་ནི་ཆོས་ཚོགས་ཁག་ཚོགས་པ་ཁག་ལ་སོགས་པ་ད་མང་པོ་ཅིག་གིས་སྐུ་ཡི་གོ་སྟོན་བསུ་ཡི་རྣམ་དཀར་གྱི་ལས་ལ་ཡ་བརྩོན་པའི་གི་ཆ་ཤས་ལ་ཡ་དེ་ནི་དཔལ་ནཱ་ལེནྡྲ་གནས་པར་གྲགས་པ་ཆོས་སྡེ་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་གི་ཡ་གྱལ་མཁས་མང་བློ་གསལ་ཞི་བའི་གླིང་གྲྭ་ཚང་གི་གྲྭ་ཚང་རིན་པོ་ཆེ་ནས་ནི་སྐུ་ཡི་གོ་སྟོན་ཆེན་མོ་བསུ་ཡི་གི་ནི་མཛད་རིམ་དེ་ལ་ཡ་ནི་རྒྱལ་དབང་ཐམས་ཅད་མཁྱེན་པའི་གི་མཛད་རྣམ་དང་གང་གི་ནི་ཐུགས་ཉམས་སུ་བསྟར་ཡི་བསྟན་བཅོས་ཀུན་གྱི་གཙོ་བོ་ད་སྤྱོད་འཇུག་ཆེན་མོ་དང་འབྲེལ་ཡི་རིས་མེད་མཁས་པའི་གི་བགྲོ་གླེང་ད་དེ་འདྲའི་གི་ད་ཚོགས་པའི་གི་དུས་བཟང་འདི་ལ་ཡ་དེ་ནི་གུས་པ་ལ་ཡ་ནི་གྲྭ་ཚང་རིན་པོ་ཆེ་གི་བུང་བ་གསལ་གཟིགས་ཀྱི་ཚུལ་དུ་ཆ་ཤས་ལེན་པའི་གོ་སྐབས་བསྩལ་བ་ལ་ནི་གུས་པས་སྙིང་ནས་བཀའ་དྲིན་ཆེ་ཟེར་ཞུ་བ་དང་། ད་ད་ལྟ་གུས་པའི་གི་བཤད་བྱ་དེ་ལ་ཡ་ད་ཐོག་མ་དེ་ལ་ཡ་ས་བཅད་འདྲ་བྱས་པ་ཡིན་ན་གསུམ་གྱི་ཐོག་ནས་ཞུ་བ་ཡིན། སྤྱིར་བཏང་སྤྱི་བཤད་པ་གཅིག་དང་སྐབས་དོན་ནི་དོན་ཚན་གསུམ་གྱི་ཐོག་ནས་ཞུ་བ། འོ་ད་ནི་མཇུག་བསྡུ་བ་ཟེར་དེ་འདྲ་འདྲ་པོ་གཅིག་ཡིན། ད་ཐོག་མ་དེ་ལ་ཡ་ད་ང་རང་ཚོ་ད་རྣམ་འདྲེན་བཞི་པ་རྒྱལ་བ་ཤཱཀྱ་ཐུབ་པ་དེ་འཇིག་རྟེན་འདི་ཡི་ཐོག་ལ་ལོ་2500་གི་སྔོན་ལ་ཕེབས་ཏེ་ད་དམ་པའི་ཆོས་བསམ་གྱིས་མི་ཁྱབ་པ་བཀོད་ཡོད་རེད། ད་དེ་ཚོ་ཡང་ལྷ་དང་མི་དང་ཀླུ་ལ་སོགས་པ་སྐད་རིགས་སྣ་ཚོགས་ཀྱི་སྒོ་ནས་ད་གསུངས་ཡོད་པ་བོ་དེ་འདྲ་རེད། དེ་རེད་དེ་ད་ང་ཚོ་དུས་རྒྱུན་ཡོངས་གྲགས་བྱས་པ་ཡིན་ན་ནི་པཱ་ལི་གི་སྐད་ཐོག་ནས་གསུངས་ཡོད་ཀྱི་ཆོས་བརྒྱུད་ཅིག་དང་ལེགས་སྦྱར་གྱི་སྐད་ཡིག་གི་ཐོག་ནས་གསུངས་པའི་ད་དེ་འདྲའི་གི་ཆོས་བརྒྱུད་དེང་སང་བྱས་པ་ཡིན་ན་གཉིས་འདྲ་པོ་ཅིག་ཡོད་རེད། ད་དེ་ལྟ་བུའི་ད་ལེགས་སྦྱར་གྱི་ཆོས་བརྒྱུད་ཀྱི་ཐོག་ནས་གསུངས་པའི་ཆོས་དེ་ད། ད་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་ནས་ནི་ཤྲི་ལང་ཀ་དང་དེ་འདྲའི་གི་ཐོག་ནས་ད་འདི་ད་ལྷོ་རྒྱུད་ཀྱི་ད་དེ་ནས་མ་ད་ལུང་པ་མང་པོ་ཅིག་ལ་ཡ་ནང་པའི་བསྟན་པ་དར་བ་དང་། དེ་ག་ནང་བཞིན་གྱི་ད་ལེགས་སྦྱར་གྱི་ཆོས་བརྒྱུད་དེ་དེ་ནི་རྒྱ་གར་ནས་རྒྱ་ནག་དང་རྒྱ་ནག་ནས་དེ་ནི་ད་ཉི་ཧོང་སིང་ག་པོར་མ་ལེ་ཤི་ཡ་ལ་སོགས་པ་དེ་འདྲའི་རྒྱལ་ཁབ་ལུང་པ་དང་ཡུལ་གྲུ་མང་པོ་ཞིག་ནས་དར་བ། དེ་ག་ནང་བཞིན་གྱི་རྒྱ་གར་འཕགས་པའི་ཡུལ་ནས་ང་རང་ཚོ་བོད་གངས་ཅན་ལ་ཡ། དེ་ནི་དེ་ག་རང་བོད་གངས་ཅན་ནས་ད་བོད་གངས་ཅན་ནས་དེ་ནི་སོག་པོ་དང་དེ་ག་ནང་བཞིན་གྱི་ད་འབྲུག་དང་འབྲས་ལྗོངས་དང་ད་ལ་དྭགས་ལ་སོགས་པ་ད་དེ་འདྲའི་གི་མང་པོ་ཅིག་ལ་ཡ་ནང་པའི་གི་བསྟན་པ་དར་ཡོད་པ་དེ་འདྲ་ཅིག་རེད། དེ་ལྟ་བུའི་ད་ང་རང་ཚོ་ནང་བསྟན་དེང་སང་ལ་ཡ་འཛམ་གླིང་འདི་ཡི་ཐོག་ནི། བླ་མ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་རང་ཚོ་བོད་བརྒྱུད་ནང་བསྟན་སྤྱིར་བཏང་བོད་བརྒྱུད་ཀྱི་ནང་བསྟན་འདི་མདོ་སྔགས་ཡོངས་སུ་རྫོགས་པ་ཚང་ལ་མ་ནོར་བ། འོ་ད་དེ་འདྲའི་བཤད་སྒྲུབ་ཟུང་འབྲེལ་གྱི་ ཆ་ཡོངས་སུ་རྫོགས་པ་དེ་བོད་བརྒྱུད་ནང་བསྟན་འདི་གཅིག་པུ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དེ་ལྟ་བུའི་ནང་བསྟན་ཆ་ཚང་བ་འདི་རྒྱལ་བ་ཡིད་བཞིན་ནོར་བུའི་གི་ད་མཛད་འཕྲིན་བླ་ན་མེད་པའི་གི་ཐུགས་རྗེའི་འོག་ལ་ཡ། ད་དེང་སང་སྔ་མ་དར་ས་གི་ཡུལ་གྲུ་ཙམ་མ་ཡིན་པར་ནུབ་ཕྱོགས་པའི་ཡུལ་གྲུ་དུ་མ་ལ་ཡ་ནི་དར་རྒྱས་འགྲོ་དང་འགྲོ་བཞིན་པ་མ་ཟད། ནི་ནུབ་ཕྱོགས་ཀྱི་ད་ཅིག་ཚན་རིག་མཁས་པ་དེ་ཚོ་ཡིན་ན་ཡང་བརྒྱ་ཕྲག་མང་པོ་ཅིག་གིས་ནང་པའི་གི་ཆོས་ལ་ཡ་ནི་དོ་སྣང་དང་ཞིབ་འཇུག་དེ་འདྲ་མང་པོ་བྱས་པའི་གི་ནི་གོ་སྐབས་དེ་འདྲ་ཅིག་བྱུང་ཡོད་པ་དེ་ད་ཧ་ཅང་གི་གོ་སྐབས་ཟེར་ན་འདྲ། ང་རང་ཚོ་སྐལ་བ་བཟང་པོ་དེ་འདྲ་ཅིག་རེད། ད་ང་རང་ཚོ་བོད་བརྒྱུད་ནང་བསྟན་འདི་བོད་ལ་ཡ་ཐོག་མ་ད་བོད་ཀྱི་རྒྱལ་པོ་གནམ་རི་སྲོང་བཙན་གྱི་སྐབས་ནས་མར་དར་ཡོང་རྒྱུ་ཅིག་རེད། དེའི་སྐབས་ལ་ཡ་ད་ལོ་ཙཱ་བ་བྱས་པ་ཡིན་ན། ད་ཐོན་མི་སམ་བྷོ་ཊ་ནས་བཟུང་སྟེ་ནི་བསྟན་པ་སྔ་དར་གྱི་སྐབས་ཀྱི་ལོ་ཙཱ་བ། ད་རྒྱལ་པོ་གཡུ་སྒྲ་སྙན་པོའི་གི་བར་དུ་ལོ་ཙཱ་བ་112་དང་། བསྟན་པ་ཕྱི་དར་གྱི་སྐབས་སུ་ལོ་ཙཱ་བ་རིན་ཆེན་བཟང་པོ་ནས་ནི་མཁས་པའི་དབང་པོ་དགེ་འདུན་ཆོས་འཕེལ་གྱི་བར་དུ་ལོ་ཙཱ་བ་280་ཐམ་པ་བྱས་ནས་ནི་ཆོས་དུང་བོད་ཀྱི་ལོ་ཙཱ་བ་382་ཐམ་པ་གཙོས་པའི་བསྟན་པའི་གི་སྦྱིན་བདག་ད་དེ་ཚོ་གི་ནི་འགན་གཙོ་བོ་ཁུར་བ་དང་། དེ་ག་ནང་བཞིན་གྱི་ནི་དེ་ཚོའི་གི་ཤག་རོགས་ཟེར་ན་འདྲ། དེ་ཚོ་ལ་ཡ་འགན་མཉམ་དུ་འཁུར་མཁན་གྱི་ད་པཎ་གྲུབ། བོད་པ་མ་ཡིན་པའི་གི་པཎ་གྲུབ། ད་རྒྱ་གར་ནས་བོད་ལ་ཡ་ཕེབས་པའི་ནི་ཐོག་མ་དེ་ལ་ཀུ་ས་ར་ལ་སོགས་པའི་ད་བསྟན་འགྱུར་དང་བཀའ་འགྱུར་གྱི་ཐད་ལ་ཡང་འགྱུར་བྱང་ལ་ཡང་རྒྱ་གར་གྱི་མཁན་པོ་ཟེར་བ་དེ་འདྲའི་མཚན་དངོས་སུ་ཡོད་པ་དེ་ལ་279་དང་། མཚན་དངོས་སུ་མ་འཁོད་ཀྱང་ཕལ་ཆེར་རྒྱ་གར་གྱི་ད་ཅིག་སློབ་དཔོན་ཡིན་བསམ་བསམ་དེ་འདྲའི་གི་ད་93་བྱས་ནས་ཆོས་དུང་ད་དེ་འདྲའི་རྒྱ་གར་ལ་ཚུར་ཕེབས་པའི་ད་སློབ་དཔོན་དེ་ལ་ཡང་ད་372་དང་། དེ་ག་ནང་བཞིན་གྱི་ཁ་ཆེ་ནས་ཕེབས་པའི་ཁ་ཆེ་སྟག་ནུ་ཟེར་བ་ནང་བཞིན་པཎ་ཆེན་པཎྜི་ཏ་26། བལ་ཡུལ་ནས་ཕེབས་པའི་བལ་པོ་ཤི་ལ་མན་ཇུ་ལ་སོགས་པའི་14། རྒྱ་ནག་ནས་ཕེབས་པའི་རྒྱ་ནག་གི་ཧེ་ཡན་ཧེ་སོགས་རྒྱ་ཡི་མཁན་པོ་11། ཟ་ཧོར་ནས་ཕེབས་པ་ཟ་ཧོར་གྱི་མཁན་པོ་བོ་དྷི་ས་ཏྭ་ལ་སོགས་པ་དགུ་བཅས། ཆོས་དུང་བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པའི་གི་ཐོག་ལ་ཡ་ཧ་ཅང་གི་འགན་ཆེན་པོ་བཞེས་མཁན་གྱི་པཎྜི་ཏ་ཆེན་པོ་432། ད་ངས་འདི་རྩོམ་ཤོག་ལ་ཡ་363་ཟེར་ཡི་གེ་གཅིག་ཨང་ཀི་གཅིག་དེ་ནོར་འདི་ཤག 432་ཐམ་པ་རེད། འོ་དེ་འདྲའི་གི་ད་ལོ་ཙཱ་བ་དང་པཎ་གྲུབ་དེ་ག་ནང་བཞིན་གྱི་ཆོས་རྗེ་བཀའ་དྲིན་ཅན་ལ་སོགས་པ་ཐམས་ཅད་ཀྱི་འགན་ཁུར་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་བོད་ལ་ཡ་ཆ་ཚང་བ་བྱས་ནས། འོ་ད་བཀའ་འགྱུར་གྱི་པོད་100་ཐམ་པ་དང་བསྟན་འགྱུར་གྱི་པོད་200་ལྷག་ཙམ་ཅིག་དེ་འདྲའི་ཅིག་བོད་གངས་ཅན་གྱི་སྐད་ལ་བསྒྱུར་ཡོད་པ་དེ་འདྲ་ཅིག་རེད། ད་དེའི་ནང་ལ་ཡ་ད་བསྟན་འགྱུར་གྱི་ནང་ལ་ཡ་ད་རྒྱ་གར་དང་བོད་གཉིས་ཀ་ལ་ཡ་མཛད་འཕྲིན་ཆེ་ཤོས་ཀྱི་གྲས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་གདམས་ངག་བསྟན་པའི་གི་བསྟན་བཅོས་ཀྱི་རྒྱལ་པོ་ལྟ་བུ་དེ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་གི་སྤྱོད་འཇུག་དེ་ཆགས་བསྡད་རེད། དེ་ལྟ་བུའི་སྤྱོད་འཇུག་དེའི་ཐོག་ལས་ད་ད་ལྟ་གི་གྲྭ་ཚང་རིན་པོ་ཆེ་གི་ད་དེ་ལ་ཡ་ད་གུས་པ་ལ་ཡ་ད་བྲི་དགོས་པ་གི་བྲིས་རྩོམ་བྱེད་ས་གི་ད་དོན་ཚན་འདྲ་དེ། སྤྱོད་འཇུག་ལ་ཡ་གཞུང་ཚད་ལ་བོད་དུ་མི་མཐུན་པའི་ཁྱད་པར་ཡོད་མེད་དང་ཟེར་གཅིག་རེད། གཉིས་པ་དེ་ལ་ཡ་སྤྱོད་འཇུག་ལ་རྒྱ་བོད་ཀྱི་འགྲེལ་པ་ཇི་བཞུགས་ཟེར་གཉིས་པ་དེ་རེད། གསུམ་པ་དེ་ལ་ཡ་སྤྱོད་འཇུག་དང་དངོས་སུ་འབྲེལ་བའི་གཞུང་གི་སྐོར་ལ་དཔྱད་ཞིབ་མཛད་རྒྱུ་ཟེར། ད་དེ་ལྟ་བུའི་དོན་ཚན་གསུམ་རེད། དེ་ལྟ་བུའི་དོན་ཚན་གསུམ་གྱི་ཐོག་ལ་ཅིག་སྤྱིར་བཏང་བྱས་པ་ཡིན་ན་ད་ཉམས་ཞིབ་ཡུན་རིང་པོ་བྱེད་དགོས་པ་ཅིག་ཆགས་འདུག་མ་གཏོགས་ཟླ་བ་གཅིག་གཉིས་དང་དེ་ཚོར་ཚར་ཐུབ་པ་ཅིག་རེད་མི་འདུག་ཡིན་ན་ཡང་ད་ང་རང་ཁ་ཉིན་སྔོན་མ་དང་པོ་དེ་ལ་ཡ་དེ་ནས་རྡ་རམ་ས་དཔེ་མཛོད་ལ་འགྲོ། ཝཱ་ར་ཎ་སི་དེ་ལ་འགྲོ་ནས་ད་ཉི་མ་15་15་འགྲོ་ནས་ཞིབ་འཇུག་གང་ལ་གང་འཚམ་ཅིག་བྱེད་དགོས་དྲན་སོང་སྟེ། དེ་པ་རྩ་ར་ཡང་ལས་ཀ་གཞན་དག་ཐོན་ནས་དེ་འདྲ་ཅིག་ད་འགྲོ་ཡི་གི་གོ་སྐབས་དེ་བྱུང་མ་སོང་། དེ་འདྲ་སོང་ཙང་ད་འདི་ནས་མ་དེ་འདྲའི་བྲིས་ཡོད་རྒྱུ་མང་པོ་ཅིག་དེ་གཞན་དག་གིས་བྲིས་ཡོད་རྒྱུ་དེ་མ་ཅིག་བཤུས་པའི་ལྟ་བུ་ཅིག་མ་གཏོགས། རང་གི་ཕར་དངོས་སུ་དཔེ་ཆ་དེ་ཚོ་མར་ཀློག་ནས་ཨ་ནི་དཔྱད་ཞིབ་བྱས་ནས་དེ་འདྲའི་གི་གོ་སྐབས་དེ་བྱུང་མ་སོང་ཟེར་ཞུ་བ་ཅིག་དང་། དེ་ནས་ད་དང་པོ་དོན་ཚན་དང་པོ་དེ་ལ་ཡ། ད་སྤྱོད་འཇུག་གཞུང་ཚད་ལ་བོད་དུ་མི་མཐུན་པའི་ཁྱད་པར་ཡོད་མེད་ཟེར་བ་དེ་བཤད་པ་ལ། ཐོག་མ་དེ་ལ་ཡ། སྤྱོད་འཇུག་མཛད་པ་ཆེན་མོ་མཛད་པ་པོ་དང་མཛད་དུས་རྒྱ་གར་དུ་གཞུང་ཚད་ནི་མི་འདྲ་བ་ཅི་ཡོད། ཡོད་མེད་ག་འདྲ་ཡིན་མིན་དང་། བོད་དུ་བྱུང་ཚུལ་མི་འདྲ་བ་ཡོད་མེད་སྐོར་དེ་འདྲའི་གསུང་གི་ཐོག་ནས་ཞུས་ན། ད་ཆོས་འབྱུང་ཆེན་མོ་མཛད་པ་པོ་དེ་རྒྱལ་བ་ཡིད་བཞིན་ནོར་བུས་པཎ་གྲུབ་17གྱི་གསོལ་འདེབས་ལ་ཡང་། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེ་རིག་ཚུལ་རྣམ་མང་གི། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། ཞེས་གསུངས་པ་ལྟར་གྱི་ནི་སྐྱེས་ཆེན་དམ་པ་དུས་རབས་བདུན་པ་ལ་ཡང་སྐུ་འཁྲུངས་པའི་འཇམ་དཔལ་དབྱངས་ལ་སོགས་པ་ལྷག་པའི་ལྷ་དུ་མས་དངོས་སུ་རྗེས་སུ་བཟུང་ཡི་གི་བྱང་ཆུབ་སེམས་དཔའ་ཆེན་པོ་རྒྱལ་སྲས་ཞི་བ་ལྷ། ཁོང་གིས་ད་བློ་སྦྱོང་གི་ཐབས་ཚུལ་རྒྱས་པར་བསྟན་པའི་གི་ནི་བསླབ་པ་ཀུན་ལས་བཏུས་པ་དང་། དེ་ལས་ཅུང་བསྡུས་ཏེ་ནི་མདོ་ཀུན་ལས་བཏུས་པ། དེ་ག་ནང་བཞིན་གྱི་དོན་རྒྱས་ལ་ཚིག་བསྡུས་པའི་གི་བསྟན་བཅོས་ཀུན་གྱི་རྒྱལ་པོ་ལྟ་བུ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། ད་བསྟན་བཅོས་མང་པོ་བརྩམས་ཡོད་ནང་ནས་དེ་འདྲའི་གཞུང་གསུམ་བྱས། དེ་ལྟ་བུའི་གཞུང་གསུམ་ནང་ལས་ད་མདོ་ཀུན་བཏུས་ཟེར་བ་དེ། ད་དེང་སང་ཡོད་དང་མེད་ཟེར་ཏེ། ད་ངས་འདི་ནི་ནོར་ཚར་མ་འགྲོ་ཟེར་དེ་འདྲ་འདྲ་བོ་བྲིས་ཡོད་དེ། ད་ཡིན་ན་ཡང་ད་100%ད་ཡོད་མེད་དེ་ཐག་ཆོད་ས་མ་རེད། འོ་དེ་འདྲ་ཅིག་རེད། སྤྱིར་བཏང་གི་ད་ལྟ་བསྟན་འགྱུར་ནང་ལ་ཡ་མདོ་ཀུན་ལས་བཏུས་པ་ཆེན་པོ་ཟེར་དེ་འདྲ་གི་ད་དཔེ་ཆ་ཅིག་འདུག་དེ་ད་ཡིན་མིན་གྱི་ད་དོགས་པ་སློང་མཁན་ཡོད་རེད་དེ། གལ་སྲིད་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་མཛད་པ་ཡིན་པ་ཡིན་ན། ད་དེ་ནི་བོད་གངས་ཅན་གྱི་མཁས་པ་སྤྱི་དང་ལྷག་པར་དུ་འཇམ་མགོན་ཆོས་ཀྱི་རྗེ་ཙོང་ཁ་པ་ཆེན་པོས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་གསུང་ལྷག་ཤོས་གཉིས་དེ་ཞེ་པོ་གལ་ཆེན་པོ་བརྩི་བ་ཡིན་ཙང་། ནི་དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིན་པ་ཡིན་ན་ངེས་པར་དུ་གསུང་ཞིང་ལུང་དྲང་དགོས་པ་ཅི་ལ་ཡང་ཁོང་གིས་དེ་ཁྱོན་ནས་དྲངས་གནང་མི་འདུག་ཟེར། དེ་འདྲ་སོང་ཙང་ཕལ་ཆེར་མིན་པ་ལྟ་བུ་ཅིག་འོ་དེ་འདྲ་ཅིག་དོགས་པ་ཟ་གི་འདུག་ཟེར། དེ་ཅིག་དེ་ནས་ད་ཁོང་གིས་མཛད་པའི་ལྷག་ཤོས་གཉིས་དེ་ད་བོད་གངས་ཅན་ལ་བཀའ་གདམས་གཞུང་དྲུག་གི་ནང་ཚན། ད་བོད་ཀྱི་མཁས་གྲུབ་རྣམས་ཀྱི་ད་ཐུགས་དམ་གྱི་མཐིལ་ལྟ་བུ་དེ་འདྲ་ཅིག་ཆགས་འདུག་རེད། དེ་ཙམ་མ་ཚད་སྤྱོད་འཇུག་ཆེན་མོ་ལ་མཚོན་པ་ཡིན་ན། ད་བོད་ཀྱི་ཆོས་བརྒྱུད་ཀྱི་ཕལ་མོ་ཆེ་གི་ད་འདི་ནང་ལེན་དང་ལྷག་པར་དུ་སྤྱོད་འཇུག་ཆེན་མོ་ཞལ་འདོན་མཛད་མཁན་དཔེ་ལེན་པ་ཡིན་ན་པཎ་ཆེན་དཔལ་ལྡན་ཡེ་ཤེས་ལ་སོགས་པ་དམ་པ་མང་པོས་ཀྱིས་རྒྱུན་དུ་ཞལ་འདོན་མཛད་པ། དེ་ག་ནང་བཞིན་གྱི་ད་མཁས་དབང་བློ་གསལ་གླིང་ལ་མཚོན་པ་ཡིན་ན་ཡང་། ད་ལོ་རྟག་པར་རེ་བཞིན་ཡ་ཟུར་རྒྱུགས་བློ་རྒྱུགས་སྤྲད་མཁན་སྤྱོད་འཇུག་ཆེན་མོ་ཆ་ཚང་སྤྲད་མཁན་དཔེ་མང་པོ་ཡོད་རེད། འོ་དེ་འདྲ་སོང་ཙང་གདན་ས་གྲྭ་ཚང་ཁག་ལ་ཡིན་ན་འོ་དེ་འདྲ་སྤྱོད་འཇུག་ཆེན་མོ་གལ་ཆེ་དོན་ཆེ་བརྩི་གི་ཡོད་པ་འོ་དེ་འདྲ་ཅིག་རེད། ད་སྤྱོད་འཇུག་ཆེན་མོ་རྩོམ་དུས་དང་རྩོམ་ཡུལ་དེ་ལ་ཡང་བཤད་ཚུལ་མི་འདྲ་བ་མང་པོ་ཅིག་འདུག་སྟེ། ལོ་རྒྱུས་འགའ་ཞིག་ལ་ཡང་དཔལ་ནཱ་ལེནྡྲ་ཆོས་སྡེ་ཆེན་མོ་སྐབས་ལ་ཡང་ཆོ་འཕྲུལ་དུས་ཆེན་གྱི་སྐབས་སུ་མཛད་པ་འོ་ད་དེ་ཕལ་ཆེར་བདེན་མི་འགྲོ་ན་ཡང་དྲན་འདུག་ད་འོ་དེ་འདྲ་འདྲ་པོ་ཅིག་རེད། ད་དེ་ནས་ནི་རྒྱ་གར་དུ་བྱུང་ཚུལ་མི་འདྲ་བ་ཡོད་མེད་དེ་ལ་ཡང་རྗེ་བཙུན་ཏཱ་ར་ནཱ་ཐ་གིས་འོ་དེ་ནི་རྒྱ་གར་ཆོས་འབྱུང་ལ་ཡང་ཁ་ཆེ་བ་རྣམས་ཀྱི་ཤོ་ལོ་ཀ་1000ལྷག་པ་ཅིག་ཡོད་ཟེར་གཅིག་དང་། ཆོས་རྗེ་རང་གི་བློས་བཞག་ཟེར་གཅིག་ཅིག་ཡུལ་ཤར་པ་རྣམས་ཀྱི་ཤོ་ལོ་ཀ་700ལས་མེད་པ་ཆོས་རྗེ་ཨོཾ་ཨཱ་ཙཱརྱ་ཡིས་དེ་བཅུག་པ་གཅིག་གཉིས་ཅིག་དེ་ལ་ཡང་ནི་བཤགས་པའི་ལེའུ་དང་ཤེས་རབ་ལེའུ་གཉིས་དེ་ཆད་པ་རེད་གསུངས་ཤག་ཡུལ་དབུས་པ་རྣམས་ཀྱི་མཆོད་བརྗོད་དང་ནི་རྩོམ་པ་དམ་བཅའ་མེད་པ་བྱས་ནས་རྗེ་སྔགས་ཀྱི་དབང་དུ་བརྩིས་པའི་ཤོ་ལོ་ཀ་1000ཡོད་པ་འོ་དེ་འདྲ་བྱས་ནས་ཚན་པ་གསུམ་འདྲ་པོ་ཅིག་མི་འདྲ་བ་གསུམ་འདྲ་པོ་ཡོད་པ་བཟོ་གནང་གི་དེ་འདྲ་ཅིག་གསུངས་གནང་ཤག་འོ་དེ་འདྲ་ཅིག་རེད། ད་ང་རང་ཚོ་བོད་གངས་ཅན་ལ་ཡ་ད་གཙོ་བོ་དེ་ད་བོད་གངས་ཅན་ལ་ཡ་ཨ་ནི་ག་འདྲ་ཅིག་ཡོད་རེད་ཟེར་ན། ད་ཐོག་མ་དེ་ལ་ཡ་སྤྱོད་འཇུག་ཆེན་མོ་བོད་དུ་བསྒྱུར་བའི་དུས་དང་ཨ་ནི་བོད་དུ་བསྒྱུར་ཡི་འགྱུར་མི་འདྲ་བ་ག་འདྲ་ཡོད་མེད། ནི་གཞུང་ཚད་དང་ཚིགས་བཅད་མང་ཉུང་ག་འདྲ་ཡོད་མེད་དེ་དེ་འདྲ་གི་གསུང་གི་ཐོག་ནས་ཞུ་ཡ་ཡིན། ད་དང་པོ་བོད་དུ་བསྒྱུར་དུས་དེ་ལ་ཡ་ཨ་ནི་བོད་དུ་ཐོག་མ་དུས་རབས་བརྒྱད་པའི་སྐབས་ལ་ཡ། དེ་ནས་བཟུང་སྟེ་ནི་སྤྱིར་བཏང་སྤྱོད་འཇུག་རིམ་པ་མཛད་ཡོད་ས་རེད། དེ་ཡོད་པ་དེ་ག་རེ་རེད་ཟེར་ན། ད་སྡེ་དགེ་བསྟན་འགྱུར། སྤྱོད་འཇུག་ཆེན་མོའི་གི་འགྱུར་རང་ལ་ཡ། ད་རྒྱ་གར་གྱི་མཁན་པོ་ས་བ་འཇམ་དབྱངས་བདེ་བ་དང་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་དཔལ་བརྩེགས་ཟེར། ད་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་དེ་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་ཀྱི་ད་ལོ་ཙཱ་བ་ཆེན་པོ་ཅིག་ཡིན་ས་རེད། བཀའ་ཆོས་ཞང་གསུམ་ནང་གི་ཅིག་ར། ད་ཁོང་འཕན་པོ་རེད་འདུག་འཕན་པོ། ལོ་ཙཱ་བ་ཡ་རྗེ་འཕན་པོ་ཀ་བ་དཔལ་བརྩེགས། ཁོང་དང་རྒྱ་གར་གྱི་མཁན་པོ་ས་བ་འཇམ་དབྱངས་བདེ་བ་རྣམ་གཉིས་ཀྱིས་ནི་བོད་སྐད་དུ་བསྒྱུར་གནང་བ་འོ་དེ་འདྲ་རེད་ཤག་དེ་ནས་ནི་དུས་རབས་10པའི་གི་སྨད་ལ་ཡ། ལོ་ཙཱ་བ་རིན་ཆེན་བཟང་པོ་དང་དུས་རབས་11པ་ལ་བྱོན་པའི་ཡང་འབྲོག་མི་ཤཱཀྱ་བློ་གྲོས་གཉིས་ཀྱིས་ཡུལ་དབུས་ཀྱི་དཔེ་དང་མཐུན་པ་བྱས་ནས་སྤྱོད་འཇུག་མཛད་ཟེར་ཡོང་དུས། ད་སྔགས་ཀྱི་འགྱུར་དེ་ནི་འགྱུར་བཅོས་རྒྱག་གནང་ཡོད་ས་རེད། འགྱུར་བཅོས་ཡུལ་དབུས་དང་མཐུན་པ་བྱས། དེ་ནས་དེའི་རྗེས་ལ་ཡ་དུས་རབས་11པའི་གི་སྨད་ལ་ཡ་བྱོན་པའི་ཨ་ནི་ལོ་ཙཱ་བ་ཆེན་པོ་རྔོག་བློ་ལྡན་ཤེས་རབ་ཀྱིས་ཨ་ནི་སླར་ཡང་སྤྱོད་འཇུག་མཛད་པ་འོ་དེ་འདྲ་རེད་ཤག་ད་བོད་དུ་བོད་འགྱུར་མི་འདྲ་བ་ག་འདྲ་ཅིག་ཡོད་རེད་ཟེར་ན། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན། ལོ་ཙཱ་བ་ཀ་བ་དཔལ་བརྩེགས་ཀྱིས་བསྒྱུར་ཡི་གི་ད་ ཆོས་འབྱུང་དེ་ལ་ཡང་བམ་པོ་གཉིས་དང་ཤོ་ལོ་ཀ་600་དེ་འདྲ་ཅིག་ཡོད་ས་རེད་ཟེར། དེ་ཡོད་པའི་གི་ཁུངས་དེ་བྱས་པ་ཡིན་ན་བུ་སྟོན་གྱི་ཆོས་འབྱུང་ན་ཡང་སྤྱོད་འཇུག་གི་སྐོར་ལ་བྱང་ཆུབ་སེམས་དཔའི་སྤྱོད་འཇུག་ཞི་བ་ལྷས་མཛད་པ་མངོན་བརྗོད་འདི་དཀར་ཆག་ཆེན་མོ་གསུང་གསུང་ག་ར། ཤོ་ལོ་ཀ་600་བམ་པོ་གཉིས་ཞེས་འབྱུང་མོད་ཀྱི་ཤོ་ལོ་ཀ་1000་དུ་གྲགས་སོ་ཟེར་བ་ད་དེ་འདྲ་ཅིག་གསུངས་གནང་ཤག་དེ་འདྲ་གསུངས་ཡོང་དུས་དཀར་ཆག་ཆེན་མོ་གསུང་ཟེར་བ་དེ་དཀར་ཆག་གདེངས་ཀ་མ་དང་། དཀར་ཆག་ཆེན་པོ་མ། དཀར་ཆག་འཕང་ཐང་མ། འཕང་ཐང་མ་གསུམ་པོ་དེ་ཡིན་ས་རེད་བསམ་བསམ་འདུག་དེ་འདྲ་ཡིན་དུས། ད་དཀར་ཆག་གདེངས་ཀ་མའི་ནང་ལ་ཡ་ནི་སྤྱོད་འཇུག་ལ་ཡ་ཤོ་ལོ་ཀ་600་དང་བམ་པོ་གཉིས་ཡོད་པ་དེ་ག་རང་གསལ་པོ་བཀོད་གནང་ཤག་ད་དཀར་ཆག་འཕང་ཐང་མ་དེ་ད་ངས་མཇལ་ཡ་ཅིག་དེ་ལ་ཡ་ཤོ་ལོ་ཀ་གི་གྲངས་ཚད་མི་འདུག་བམ་པོ་གཉིས་ཟེར་མ་གཏོགས་ཤོ་ལོ་ཀ་གྲངས་ཚད་དེ་མི་འདུག་བཀའ་ཐང་ཆེན་པོ་མ་དེ་ད་ལྟ་མཇལ་ཐུབ་མ་སོང་། ཡིན་ན་ཡང་གང་ལྟར་ཀྱང་། དེ་ལྟ་བུའི་དཀར་ཆག་གསུམ་ཀ་ལ་ཡ་ནི་ཤོ་ལོ་ཀ་600་གི་གྲངས་ངེས་དེ་ཏན་ཏན་འཁོད་ཡོད་ཀྱི་རེད་དྲན་གྱི་འདུག་ག་རེ་རེད་ཟེར་ན། བུ་སྟོན་ཐམས་ཅད་མཁྱེན་པའི་གི་འོ་དེ་འཁོད་ཡོད་པ་དེ་གསལ་པོ་གསལ་རྐྱང་གསུངས་གནང་འདུག་འོ་དེ་འདྲ་ཡིན་དུས་ད་དཀར་ཆག་གསུམ་པོ་དེ་ད་སྔ་འགྱུར་གྱི་སྐབས་ཀྱི་རེད། དེ་འདྲ་ཡིན་དུས་སྔ་འགྱུར་གྱི་སྐབས་ཀྱི་དཀར་ཆག་གསུམ་ཀ་ལ་ཡ་ནི་བམ་པོ་གཉིས་དང་ཤོ་ལོ་ཀ་600་ཡོད་གསུངས་པ་གཅིག་བྱས། དེ་འདྲ་ཡིན་དུས་སྐ་བ་དཔལ་བརྩེགས་ཀྱི་རྒྱུ་ཡི་སྤྱོད་འཇུག་གི་གཞུང་ཚད་དེ་ཤོ་ལོ་ཀ་600་བམ་པོ་གཉིས་ཟེར་དེ་ཕལ་ཆེར་དེ་ཡིན་ས་རེད་དྲན་གྱི་འདུག་དེ་ཙམ་མ་ཚད་ཏུན་ཧོང་གི་ཡིག་རྙིང་ད་དེང་སང་དཔེ་མི་འདྲ་བ་ཁག་གསུམ་ཙམ་ཅིག་རག་ཡོད་རེད། དེ་ཆ་ཚང་མིན་ལ་མ་ལྟོས་པ་དེ་འདྲའི་ནང་གི་རིང་ཤོས་དེ་ལ་ཡང་ཤོ་ལོ་ཀ་600་ཙམ་མ་གཏོགས་མེད་པ། འོ་དེ་འདྲ་ཡིན་ཙང་དེ་དང་ཡང་མཐུན་པོ་ཅིག་ཡོད་རེད། འོ་དེ་འདྲ་ཅིག་རེད། འོ་དེ་འདྲ་སོང་ཙང་ད་མདོར་བསྡུས་ནས་ཞུས་ན། ད་འགྱུར་མི་འདྲ་བ་དེ་གཉིས་འདྲ་པོ་ཅིག་སྔ་འགྱུར་གཅིག་དང་ཨ་ནི་ཕྱི་འགྱུར་གཅིག་གཉིས་ཅིག་སྔ་འགྱུར་དེ་ལ་ཡང་ནི་ཤོ་ལོ་ཀ་600་གཡས་གཡོན་ཅིག་ཕྱི་འགྱུར་དེ་ལ་ཡང་ཤོ་ལོ་ཀ་ནི་600་ལས་མང་བ། ད་དེང་སང་ཏོག་ཙམ་ཏོག་ཙམ་མང་ཉུང་མི་འདྲ་བ་འདུག་བ། འོ་དེ་འདྲ་གཅིག་དང་། དེ་ནས་དོན་ཚན་གསུམ་པ་དེ་ལ་ཡང་གཞུང་ཚད་དང་ཚིགས་བཅད་མང་ཉུང་སྐོར་ཞུ་བ་ཡིན། ད་གཞུང་ཚད་དང་ད་ཚིགས་བཅད་མང་ཉུང་དེ་ལ་ག་འདྲ་ཅིག་རེད་ཟེར་ན། ད་ངས་ད་ཆ་བཞག་ས་དེ་སྤྱོད་འཇུག་གི་དཔེ་སྤྱིར་བཏང་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་དཔེ་མཛོད་ཁང་གིས་2022ལོ་པར་སྐྲུན་བྱས་པའི་གསང་ཆེན་སྟོད་རྒྱུད་པོད་ཕྲེང་18པ་ལ་ཡང་སྤྱོད་འཇུག་དཔེ་དུ་མ་ཅིག་འདུག་དེ་དཔེ་མི་སྲིད་པ་ཡག་པོ་ཅིག་འདུག་ག་རེ་རེད་ཟེར་ན། དེ་ལ་ཡང་དགའ་ལྡན་གསེར་བྲིས་བསྟན་འགྱུར་གཙོ་བོར་གྱུར་པའི་བསྟན་འགྱུར་མི་འདྲ་བ་ཁག་ལྔ་ཡི་ནང་གི་སྤྱོད་འཇུག་དང་། དེ་ཙམ་མ་ཚད་ཝཱ་ར་ཎ་སི་དང་དེ་འདྲས་ཀྱི་བྱས་ནས་སྤྱོད་འཇུག་ཁག་མི་འདྲ་བ་བདུན་བརྒྱད་ཅིག་དེ་འདྲས་གཞི་བཞག་གི་ཐོག་ནས་དེ་ཚོ་བསྡུས་ནས་ནི་ད་མར་བསྒྲིགས་ནས་ད་མདོར་བསྡུས་ན་ཞིབ་འཇུག་ནན་པོ་མཛད་ཡོད་མཁན་དེ་འདྲས་ཀྱི་ཚད་ཐུབ་འདྲ་པོ་ཅིག་མཐོང་སོང་། དེ་ཡི་ཐོག་ལ་ཡ། རྒྱ་ནག་ལ་ཡ་ཧྲེན་དབྱང་རྒྱལ་གཞུང་ཆོས་འཁོར་གླིང་གི་དགོན་པ་དེ་གི་ད་དེ་ཕལ་ཆེར་ང་རང་ཚོ་ཞབས་པ་བླ་མའི་གི་དགོན་པ་དེ་ཡིན་ས་རེད། འོ་དེ་གི་2010ཐམ་པ་ལོ་ལ་ཡ་ལེགས་སྦྱར་དང་བོད་ཡིག་དང་རྒྱ་ནག་གི་འགྱུར། རྒྱ་ནག་གི་འགྱུར་མི་འདྲ་བ་གཉིས། འོ་དེ་བཞི་དེ། དང་པོ་ལེགས་སྦྱར་བཀོད། དེའི་འོག་ལ་བོད་ཡིག་བཀོད། དེའི་འོག་ལ་རྒྱ་ཡིག་གི་ཐོག་གི་སྤྱོད་འཇུག་གཉིས་དེ་བཀོད་ནས་སྤྱོད་འཇུག་ཁག་མི་འདྲ་བ་བཞི་མཉམ་སྒྲིག་མཛད་པའི་གི་ཀན་སུའུ་ཀན་སུའུ་ཤན་སྦྱར་གྱི་ནི་སྤྱོད་འཇུག་དཔེ་གཟུགས་མ་བྲིས་འདུག་འོ་ད་དེ་སྙིང་པོ་དེ་གཞི་བཞག་གི་ཐོག་ནས་འོ་ད་ཞིབ་འཇུག་འདྲ་པོ་བྱས་པའི་ཁུལ་ཡིན། འོ་ད་དེ་འདྲ་ཡིན་དུས་ད་རྒྱུད་སྟོད་དཔེ་དུ་མ་གཞི་བཞག་བྱས་པ་ཡིན་ན་ལེའུ་སྤྱོད་འཇུག་ལ་ཡ་ལེའུ་10དང་ལེའུ་10ལ་ཡ་ཤོ་ལོ་ཀ། འོ་ད་སྤྱིར་བཏང་རྒྱུད་སྟོད་གི་ད་ལྟ་སྤྱོད་འཇུག་དེ་ལ་ཡ་ཤོ་ལོ་ཀ་དེ་ག་རང་ཨང་ཀི་བྱས་ཨང་ཀི་བགྲངས་ནས་མར་བརྩིས་གནང་འདུག་དེ་བརྩིས་པ་གཞི་བཞག་བྱས་ཡོང་དུས་ཤོ་ལོ་ཀ་912བརྩིས་གནང་ཤག་དེ་བརྩི་སྟངས་གཞི་བཞག་བྱས་ཡོང་དུས་ལེའུ་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་ལ་ཡང་ཤོ་ལོ་ཀ་36། ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ་ལ་ཡང་ཤོ་ལོ་ཀ་65། ལེའུ་གསུམ་པ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ལེའུ་ལ་ཡང་ཤོ་ལོ་ཀ་33། ལེའུ་བཞི་པ་བག་ཡོད་བསྟན་པའི་ལེའུ་ལ་ཡང་ཤོ་ལོ་ཀ་48། ལེའུ་ལྔ་པ་ཤེས་བཞིན་བསྲུང་བའི་ལེའུ་ལ་ཡང་ཤོ་ལོ་ཀ་119། ལེའུ་དྲུག་པ་བཟོད་པ་བསྟན་པའི་ལེའུ་ལ་ཡང་ཤོ་ལོ་ཀ་134། ལེའུ་བདུན་པ་བརྩོན་འགྲུས་བསྟན་པའི་ལེའུ་ལ་ཡང་ཤོ་ལོ་ཀ་75། ལེའུ་བརྒྱད་པ་བསམ་གཏན་བསྟན་པའི་ལེའུ་ལ་ཡང་ཤོ་ལོ་ཀ་186། ལེའུ་དགུ་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟན་པའི་ལེའུ་ལ་ཡང་ཤོ་ལོ་ཀ་168། ལེའུ་10པ་བསྔོ་བའི་ལེའུ་ལ་ཡང་ནི་ཤོ་ལོ་ཀ་58། དེ་འདྲ་འོ་དེ་འདྲ་ཅིག་བརྩིས་གནང་ཤག་ད་ད་ལྟ་ཧྲེན་དབྱང་རྒྱལ་གཞུང་ཆོས་འཁོར་གླིང་དགོན་པའི་གི་ཀན་སུའུ་ཤན་སྦྱར་གཞི་བཞག་བྱས་པ་ཡིན་ན། ལེའུ་10ཡིན་པ་གཅིག་པ་རེད་ཤག་དེ་ཤོ་ལོ་ཀ་འོ་ད་གཉིས་ཐོབ་པ་འདུག་འོ་914འདུག་འོ་དེ་རེད། ད་དེ་912ཡོད་དེ། ད་ ལེའུ་གཞན་རྣམས་དཔལ་སྡོམ་མ་དང་གཅིག་པ་འདྲ་བ་རེད་ཤག་གྲངས་ཀ་བརྩི་སྟངས་དེ། ཡིན་ན་ཡང་ལེའུ་བདུན་པ་བརྩོན་འགྲུས་བསྟན་པའི་ལེའུ་ལ་ཡང་ཤོ་ལོ་ཀ་76བརྩི་གནང་ཡོང་དུས། ད་དཔལ་སྡོམ་མ་ལས་ཤོ་ལོ་ཀ་གཅིག་ཐོབ་པ་འདུག་ལེའུ་བརྒྱད་པ་བསམ་གཏན་བསྟན་པའི་ལེའུ་ལ་ཡང་ཤོ་ལོ་ཀ་188བརྩི་ཡོང་དུས། ཤོ་ལོ་ཀ་ཐོབ་པ་གཉིས་བརྩི་གནང་ཤག་ལེའུ་དགུ་པ། ཨ་ནི་རྒན་སངས་རྒྱས་ཚེ་རིང་སྐར་མ་25འགྲོ་ཚར་སོང་། ད་དུང་སྐར་མ་5ཙམ་ཞིག་ལྷག་ཤག་ཨ་ནི་འདི་ལ་དཔག་ནས་ལགས་སོ། སྡོམ་ཞིག་སྐྱོན་རོགས་གནང་། ལགས་སོ་རྒན། ད་འདི་ནང་མ་ད་གསལ་པོ་འདྲ་ཅིག་བྲིས་ཡོད། ད་ཆ་ཚང་ཞུ་མི་དགོས་པ་བྱེད། ད་དེ་ནས་ད་ད་ལྟ་གི་དོན་ཚན་གཉིས་པ་དེ་ལ་ཡ། རྒྱ་བོད་མཁས་པའི་གི་འགྲེལ་པ་ཟེར་བ་དེ་རེད། ད་རྒྱ་བོད་མཁས་པའི་གི་འགྲེལ་པ་དེ་དེ་ཚོས་བརྩི་བ་ལ་ད་བསྟན་འགྱུར་དང་དེ་ག་ནང་བཞིན་གྱི་བོད་ཀྱི་མཁས་པ་ཡོངས་རྫོགས་ཀྱི་གསུང་འབུམ་དང་གསུང་འབུམ་གྱི་དཀར་ཆག་དེ་ཚོ་ཀློག་དགོས་རེད་ཤག་དེ་འདྲ་ཡིན་དུས། དེ་ཚོ་ལ་ཡ་ཞིབ་འཇུག་དཔྱིས་ཕྱིན་པ་འདྲ་པོ་བྱེད་ཐུབ་མ་སོང་། དེ་འདྲ་མི་ཐུབ་པ་ཡིན་ཙང་། སྤྱོད་འཇུག་དཔལ་སྡོམ་མའི་གི་ཟུར་རྒྱན་དེ་ལ་ཡ་ཟུར་རྒྱན་ཁ་ཤས་ཅིག་འདུག་བ། ཟུར་རྒྱན་གཉིས་པ་དེ་ལ་ཡ་གསལ་བ་ནང་བཞིན་ཅིག་བཀོད་པ་ཡིན་ན། སྤྱོད་འཇུག་གི་རྒྱ་འགྲེལ་དེ་ལ་ཡ་12བརྩི་གནང་ཤག་འོ་ད་དེ་ལ་ཡ་ད་སྤྱོད་འཇུག་གི་འགྲེལ་པ་དངོས་གནས་ཡིན་མིན་གྱི་ཐོག་ལ་ངས་དཔྱད་པ་བྱེད་ཁོམ་བྱུང་མ་སོང་ཟེར་བ་དེ་ཡིན། དེ་ཡིན་ཡ་ཅིག་འདི་ནས་མར་བཀོད་ཡོད། དེ་ནས་བོད་ཀྱི་མཁས་པའི་གི་གཞུང་ལ་ཡ་ད་བོད་འགྲེལ་དེ་ལ་ཡ། ད་སྤྱོད་འཇུག་གི་འགྲེལ་པ་སྤྱིར་བཏང་རྒྱ་འགྲེལ་བྱས་པ་ཡིན་ན་རྒྱ་འགྲེལ་བརྒྱ་རྩ་བརྒྱ་ཕྲག་བརྒལ་བ་ཡོད་གསུངས་འདུག་བ། བོད་འགྲེལ་བྱས་པ་ཡིན་ན་བོད་འགྲེལ་བརྒྱ་ཕྲག་བརྒལ་བ་ཡོད་པ། ད་ཁ་རྩང་ཝཱ་ར་ཎ་སིའི་སློབ་དཔོན་རྒན་བློ་བཟང་རྡོ་རྗེ་རབ་གླིང་གིས་128ཡིན་ན་ཅིག་བརྩིས་གནང་འདུག་བ། འོ་དེ་འདྲའི་བརྒྱ་ཕྲག་བརྒལ་བ་ཡོད་ས་རེད། ཡིན་ན་ཡང་ད་ངས་འོ་དེ་འདྲའི་ཡར་མར་ཀློག་ཁོམ་མི་རག་བྱས་ནས། ད་ལྟ་སྤྱོད་འཇུག་དཔལ་སྡོམ་མའི་གི་ཟུར་རྒྱན་གཉིས་པའི་གི་ཐོག་ལ་ཡ་ཁ་སྣོན་འདྲ་པོ་ཁ་ཤས་ཁ་ཤས་སྦྱར་ནས་དེ་གཞི་བཞག་གི་ཐོག་ལ་ཡ་ཨ་ནི་འདི་ནས་མར་བཀོད་ཡོད། དེ་ལ་ཡ་ཡང་དོགས་པ་ཟ་དགོས་ཁ་ཤས་ཅིག་ཡོད་རེད། སྤྱོད་འཇུག་ལས་དཔེ་ལེན་ན་དངུལ་ཆུ་འཇིགས་མེད་ཐོགས་མེད་བཟང་པོས་མཛད་པའི་སྤྱོད་འཇུག་ལས་གསུངས་པའི་ཡན་ལག་བདུན་པ་བྱ་ཚིག་ཟེར་དེ་སྤྱོད་འཇུག་གི་འགྲེལ་པའི་གྲས་ལ་བཏང་གནང་འདུག་དེ་སྤྱོད་འཇུག་འགྲེལ་པ་ཁག་པོ་འདྲ་པོ་ཅིག་དེ་ག་ནང་བཞིན་གྱི་སྣེ་མགོན་སྤྲུལ་སྐུས་གསུངས་པའི་སྤྱོད་འཇུག་ལ་བསྟོད་པ་མི་ད་རའི་ཕྲེང་བ་ཟེར་དེ་ཡང་སྤྱོད་འཇུག་འགྲེལ་པའི་འདི་གྲངས་ཀ་ནང་བརྩིས་ཡོད་རེད། དེ་སྤྱོད་འཇུག་འགྲེལ་པ་དངོས་ཆགས་ཡོད་ས་མ་རེད་ཟེར་བ་ད་དེ་འདྲ་ཅིག་དང་། དེ་ནས་དོན་ཚན་གསུམ་པ་གི་ཐོག་ལ་ཞུ་བ་ཡིན། སྤྱོད་འཇུག་དང་དངོས་སུ་འབྲེལ་བའི་གཞུང་གི་སྐོར་ལ་དཔྱད་ཞིབ་མཛད་རྒྱུ་ཟེར་ད་དེ་ད་གལ་ཆེན་པོ་འདྲ་པོ་ཅིག་མཐོང་སོང་། ད་སྤྱོད་འཇུག་དང་འབྲེལ་བའི་གཞུང་ཟེར་ན་འདྲ། དེ་དཔྱད་ཞིབ་མཛད་རྒྱུ་དེ་ལ་སྤྱོད་འཇུག་དང་དངོས་སུ་འབྲེལ་བའི་གཞུང་གསུངས་གནང་ཤག་དེ་འདྲ་སོང་ཙང་སྤྱོད་འཇུག་དང་དངོས་སུ་འབྲེལ་བའི་གཞུང་དེ་ལ་ཡ་ཨ་ནི་བཀའ་དང་བསྟན་བཅོས་གཉིས་ཡོད་ཆོག་གི་འདུག་ད་བཀའ་དེ་ལ་ཡ་བཤད་གསུང་རབ་མཐའ་དག་གི་དགོངས་འགྲེལ་ཡིན་དུས་གསུང་རབ་ཐམས་ཅད་དང་འབྲེལ་བ་ཡོད་མཁན་ཅིག་རེད་དེ། ཨ་ནི་གཙོ་བོ་ང་རང་ཚོ་ཤེར་ཕྱིན་མངོན་རྟོགས་རྒྱན་ལ་ཡ་བཤད་བྱ་རྩ་ཡི་མདོ་ཟེར་ནས་ཅིག་བཞག་པ་མཛད་པ་ནང་བཞིན་བྱས་ནས། ད་སྤྱོད་འཇུག་ཆེན་མོ་འདི་ལ་ཡང་བཤད་བྱ་རྩ་ཡི་མདོ་ཟེར་ནས་བཞག་ན་འགྲིག་པའི་བཟོ་ནང་བཞིན་བྱས། དེ་ལ་ཡ་ག་རེ་བཞག་དགོས་འདུག་ཟེར་ན། གོང་ས་སྐྱབས་མགོན་ཆེན་པོའི་གི་སྤྱོད་འཇུག་འགྲེལ་པ་ལ་ཡ་ག་རེ་གསུངས་གནང་འདུག་ཟེར་ན། བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་མདོ་སྡེ་མང་པོ་ཞིག་གསུངས་ཡོད་པ་དང་། ལྷག་པར་དུ་མདོ་སྡེ་ཕལ་མོ་ཆེ་ཞེས་པ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པའི་བསླབ་བྱ་བསྟན་པའི་གཞུང་གཙོ་བོ་ཞིག་དང་། དེ་གཙོ་བོར་གྱུར་པའི་ཐེག་པ་ཆེན་པོའི་གཞུང་དེ་དག་རྗེས་སུ་འབྲངས་ནས་བཤད་པ་ཡིན་པས་གསུངས་པ་ནང་བཞིན་བྱས་ནས། ད་མདོ་སྡེ་ཕལ་མོ་ཆེ་དེ་བཤད་བྱ་རྩ་ཡི་གི་མདོ་གཅིག་དང་། དེ་ག་ནང་བཞིན་གྱི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་དེ་བཤད་བྱ་རྩ་ཡི་མདོ་བཞག་ནས། ད་མདོ་དེ་གཉིས་པོ་དེ་ད་སྤྱོད་འཇུག་དང་དངོས་སུ་འབྲེལ་བའི་གི་བཀའ་གི་གྲས་བརྩིས་ན་འགྲིག་ས་རེད། དེ་འདྲ་ཅིག་དྲན་སོང་། དེ་ག་ནང་བཞིན་གྱི་བསྟན་བཅོས་ཀྱི་ཐོག་ལ་ཞུས་པ་ཡིན་ན། ད་བསྟན་བཅོས་ཀྱི་ཐོག་ལ་ཡ་སྤྱོད་འཇུག་གི་འགྲེལ་པ་ཡོངས་རྫོགས་དེ་སྤྱོད་འཇུག་དང་དངོས་སུ་འབྲེལ་བའི་གཞུང་ཡིན་པ་ད་བཤད་མི་དགོས་པ་བྱས་ནས། དེའི་ཐོག་ལ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཡི་ནང་ནས་ལམ་རིམ་ཆེ་ཆུང་གཉིས་དང་དབུ་མ་དགོངས་པ་རབ་གསལ་གསུམ་པོ་དེ་སྤྱོད་འཇུག་དང་དངོས་སུ་འབྲེལ་བའི་གཞུང་ཆགས་འདུག་ད་དེ་ཡང་ལམ་རིམ་ཆེ་ཆུང་གཉིས་པོ་དེ་ལ་ཡང་སྤྱོད་འཇུག་དང་དངོས་སུ་འབྲེལ་བའི་གཞུང་ཡིན་སྟངས་དེ་ལ་ཡང་། ལམ་རིམ་ཆེ་ཆུང་གཉིས་ཀ་ལ་ཡང་ཨ་ནི་མགོ་འདུ་ཤེས་དྲུག་བསྟེན་དགོས་པའི་ཐད། དེ་ག་ནང་བཞིན་གྱི་དལ་འབྱོར་རྙེད་དཀའ་དང་། འོག་ལ་འཆི་བ་མི་རྟག་པ། སྐྱབས་འགྲོ་ཁ་ཐུག་ངན་སོང་གི་སྡུག་བསྔལ་བསམ་ཚུལ། དཔྱད་སྒོམ་དང་འཇོག་སྒོམ་གྱི་ཐད། དེ་ག་ནང་བཞིན་གྱི་ལས་འབྲས་ཀྱི་རྣམ་གཞག་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་སྐོར། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་པོ་རེ་རེ་བཤད་ས་གི། འོ་དེ་འདྲའི་ཐམས་ཅད་ཀྱི་ཐད་དུ་བརྗོད་བྱ་ཧ་ཅང་གི་མང་པོའི་ཐད་ལ་མདོར་བསྡུས་ན་སྤྱོད་འཇུག་ཆེན་མོའི་ལུང་ཡང་ནས་ཡང་དུ་དྲངས། ཡང་ནས་ཡང་དུ་དྲངས་ནས་གསུངས་པ་ཡིན་ཙང་། ད་ལམ་རིམ་ཆེ་ཆུང་གཉིས་དེ་སྤྱོད་འཇུག་དང་དངོས་སུ་འབྲེལ་བའི་གཞུང་ཡིན་ཙང་། དེ་དང་འབྲེལ་བའི་གི་ནི་ལམ་རིམ་མང་པོ་ཅིག་སྤྱོད་འཇུག་དང་དངོས་སུ་འབྲེལ་བའི་གཞུང་བཞག་ན་འགྲིག་པ་དེ་འདྲ་ཅིག་རེད། ལྷག་པར་དུ་འཇུག་ཊིཀ་དགོངས་པ་རབ་གསལ་དེ་སྤྱོད་འཇུག་དང་དངོས་སུ་འབྲེལ་བའི་གཞུང་ཡིན་པ་ཙམ་མ་ཚད། སྤྱོད་འཇུག་གི་དཀའ་འགྲེལ་ཐུན་མོང་མ་ཡིན་པ་ཅིག་རེད་ཟེར་ན་མི་འགྲིག་པ་མེད་པ་མ་ཚད། བརྒྱ་ཆ་100་རེད་ཟེར་ན་འགྲིག་མཁན་ནང་བཞིན་རེད་ཤག་དེ་ཡང་ག་རེ་རེད་ཟེར་ན། དབུ་མ་དགོངས་པ་རབ་གསལ་ལ་ཡ། སེམས་བསྐྱེད་དང་པོའི་གི་འགྲེལ་པ་ལས། གསུམ་པ་ལ་གསུམ། ས་བཅུ་པའི་མདོས་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པར་བསྟན་པ་དང་། དེ་སྒྲུབ་པའི་ཁུངས་བསྟན་པ། དེ་བསྟན་པ་ལ་རྩོད་པ་སྤང་བ་སོགས་ས་བཅད་གསུམ། ད་དང་པོ་ལ་ནི་འགྲེལ་པ་མཛད་པའི་དགོངས་པ་གསལ་བར་བྱེད་པ། དེ་ནས་སྤྱོད་འཇུག་གི་ལུགས་སུའང་བསྟན་པའོ་ཟེར་གསུངས་ཡོང་དུས། ས་བཅད་གཉིས་པའི་གི་ནང་དུ་སྤྱོད་འཇུག་ལེའུ་9པའི་གི་ད་བདེན་པ་མཐོང་ཡང་གྲོལ་འགྱུར་ཏེ། སྟོང་ཉིད་མཐོང་ཡང་ཅི་ཞིག་བྱེད་ཞེས་སོགས་ཀྱི་ད་རྩོད་ལན་དེ་ཚོ་ཞིབ་འགྲེལ་གྱི་ཐོག་ནས་ཉན་རང་འཕགས་པས་ངེས་པར་དུ་ཟབ་མོ་སྟོང་པ་ཉིད་རྟོགས་དགོས་པ་དང་། ཉན་རང་འཕགས་པས་ཆོས་ཀྱི་བདག་འཛིན་ངེས་པར་དུ་སྤང་དགོས་པ། འོ་ད་དེ་འདྲའི་གི་ཐོག་ནས་རྗེ་ཡི་སྲས་པོ་ཞི་བ་ལྷ་ཡི་དགོངས་པ་ད་ཟབ་མོ་ཟེར་ན་འདྲ། དགོངས་པའི་གི་ཐིག་ངོ་མ་དེ་ཕར་ཆེས་གསལ་པོ་མཛད་པ་གཅིག་རེད། དེ་ག་ནང་བཞིན་གྱི་དབུ་མ་དགོངས་པ་རབ་གསལ་གྱི་འོག་ལ་ཡ། གཉིས་པ་ནི་རང་རིག་མེད་པར་དྲན་པ་བཤད་ཚུལ་གྱི་ལུགས་ཆེན་པོ་གཉིས་ཡོད་པའི་དཔལ་ལྡན་ཞི་བ་ལྷ་ཡི་ལུགས་ནི་ཞེས་པའི་ཐད་དུ་ཡིན་ན་ཡང་། རང་རིག་མེད་ཀྱང་དྲན་པ་བཤད་ཚུལ་དཔེ་དང་བཅས་པའི་ཐོག་ནས་སྤྱོད་འཇུག་ཆེན་མོ་ནང་བཞིན་བྱས་ནས་གསལ་པོ་གསུངས་བཞག། དེ་ག་ནང་བཞིན་གྱི་འཇུག་འགྲེལ་དགོངས་པ་རབ་གསལ་གྱི་དབུ་ལ་ཡ། རྩོམ་པ་དམ་བཅའ་ཡི་སྐབས། ཀླུ་སྒྲུབ་འཕགས་པ་ལྷ་ཡི་གྲུབ་པའི་མཐའ། ཤིང་རྟ་ཆེན་པོ་གསུམ་གྱིས་བཀྲལ་བ་ནི། ཐུན་མོང་མ་ཡིན་གནད་དོན་ཀུན་རྫོགས་པ། དྲི་མེད་བློ་གྲོས་མིག་གིས་ལེགས་མཐོང་ཞིང་། ཕྱོགས་འདི་ལུགས་འདི་ཤེས་འདོད་ཕལ་མོ་ཆེ། ཤེས་པའི་དྲི་མས་སྦགས་པ་སེལ་ཕྱིར་དང་། གཞན་གྱིས་བསྐུལ་ཞིང་ཡང་དག་བཤད་པ། དབུ་མ་འཇུག་པའི་རྒྱ་ཆེར་བཤད་པ་ཞེས་གསུངས་ཡོང་དུས། རྩོམ་པ་དམ་བཅའ་ཡི་སྐབས་ལ་ཡ། ཤིང་རྟ་ཆེན་པོ་གསུམ་ཟེར་བ་དེ། ད་དཔལ་ལྡན་ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་དང་རྗེ་སྲས་ཆེན་པོ་ཞི་བ་ལྷ་གསུམ་གྱི་དགོངས་པ་དེ་མ་ནོར་བ་བཀྲལ་གྱི་ཡིན། ཐུན་མོང་མ་ཡིན་དགོངས་པ་དེ་བཀྲལ་གྱི་ཡིན་གསུངས་པ་ཡིན་ཙང་། ད་དེ་འདྲའི་གི་ཐོག་ནས་འཇུག་འགྲེལ་དགོངས་པ་རབ་གསལ་དེ་སྤྱོད་འཇུག་གི་དཀའ་འགྲེལ་ཐུན་མོང་མ་ཡིན་པ་ཅིག་དང་། དེ་ག་ནང་བཞིན་གྱི་དེ་དང་འབྲེལ་ཡི་ཐོག་ནས་སྤྱོད་འཇུག་ཤེས་རབ་ལེའུ་ལས་འཕྲོས་ནས། ད་མི་ཕམ་རིན་པོ་ཆེ་གིས་ད་ད་ལྟ་གི་ཤེར་ཕྱིན་རྣམ་བཤད་ནོར་བུ་ཀི་ཏ་ཀ་མཛད་ཡོད་རེད། དེ་ཡི་ཐོག་ལ་ཡང་མི་ཕམ་རིན་པོ་ཆེ་དང་དགེ་ལྡན་གྱི་མཁས་པ་མང་པོ་ཚོས་ཕན་ཚུན་རྩོད་ལེན་བྱས་པའི་གི་ད་འགྲེལ་པ་དཔེ་ལེན་པ་ཡིན་ན། མི་ཕམ་རིན་པོ་ཆེ་གི་གསུང་ཤེས་རབ་ལེའུའི་རྣམ་བཤད་ནོར་བུ་ཀི་ཏ་ཀ། དེ་ཡི་དེ་ག་ནང་བཞིན་གྱི་བརྒལ་ལན་ཉིན་བྱེད་སྣང་བ། བརྒལ་ལན་རིགས་ལམ་གསལ་བྱེད་དེ་ཉིད་སྣང་བྱེད། རབ་གསལ་ཡང་ལན་གྱི་ལན་སྙིང་པོ་བསྡུས་པ་ཆུང་ཤོས་ཟེར། ད་དེ་ཚོ་དང་། དེ་ག་ནང་བཞིན་དེ་ཡི་ལན་དེ་ལ་ཡང་མཁས་གྲུབ་ཆེན་པོ་དགེ་བཤེས་བློ་བཟང་ཆོས་དབྱིངས་མཆོག་གི་གསུང་འཇུ་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོའི་རྩོད་ལན་རྩོད་ཡིག་གི་ལན། སློབ་མའི་སྙིང་གི་གདུང་སེལ་ག་བུར་ཐིགས་པའི་སྤུན་ཟླ་ཟེར་བ་དང་། དེ་ག་ནང་བཞིན་གྱི་མཁས་པའི་དབང་པོ་དཔལ་རི་རབ་གསལ་མཆོག་གིས་མཛད་པའི་གསུང་། ཨ་ནི་འཇམ་པའི་དབྱངས་ཀྱི་དགོངས་རྒྱན་རིགས་པའི་ཟིལ་པ་སྡུག་བསྔལ་སྒྲ་དབྱངས་དང་། ཤེས་ལྡན་ཡིད་ཀྱི་གདུང་སེལ་རིགས་ལམ་ག་བུར་ཆུ་རྒྱུན་ཟེར་བ་དེ་གཉིས་དང་། དེ་ག་ནང་བཞིན་གྱི་བྲག་དཀར་པཎྜི་ཏ་ཆེན་པོའི་གསུང་ཟབ་མོ་དབུ་མའི་གནད་ཅུང་ཟད་བརྗོད་པ་བློ་གསལ་དགའ་ཡི་གཏམ་ཞེས་བྱ། མི་ཕམ་རྣམ་རྒྱལ་ལ་ཀླན་ཀ་བགྱིས་པ་དང་པོ་དང་། དེ་ཡི་སྙིང་པོ་དེ་ནི་སླར་ཡང་འཇམ་དཔལ་རྣམ་རྒྱལ་གྱི་འཆད་ཚུལ་ལ་ཀླན་ཀ་བགྱིས་པ་ཟབ་མོའི་གཏམ་དང་། དེ་ག་ནང་བཞིན་གྱི་མི་ཕམ་རྣམ་རྒྱལ་གྱི་རྩོད་པའི་ཡང་ལན། ལོག་ལྟའི་ཁོང་ཁྲོ་འདོན་པའི་ཤུགས་སྨན་བཅས་ཟེར། འོ་ད་དེ་ཚོ་ཐམས་ཅད་དེ། འོ་ད་སྤྱོད་འཇུག་གི་དཀའ་འགྲེལ་བྲིས་ནས་བརྩིས་ན་འགྲིག་པའི་བསམ་ནང་བཞིན་ཅིག་རེད་འདུག། སྤྱོད་འཇུག་དང་དངོས་སུ་འབྲེལ་གཞུང་དེ་འདྲ་ཅིག་ཡིན་ས་རེད་ཟེར། ལགས་སོ། འོ་དེ་འདྲ་གི་ཐོག་ནས་མཇུག་བསྡུ་བ་ཡིན། ལགས་སོ། ལགས་སོ། ཨ་ནི་དགེ་བཤེས་རྒན་ཨ་ནི་སངས་རྒྱས་ཚེ་རིང་ལགས་ཀྱིས་ད་གཏམ་བཤད་འདི་འདི་ལ་གྲུབ་པ་བྱས། ཨ་ནི་དྲི་བ་དྲིས་ལན་ཨ་ནི་སྐར་མ་10་ཙམ་ཞིག་འདུག། ཨ་ནི་ལགས་སོ། ཨ་ནི་རྒན་གསུང་རོགས་གནང་། རྒན་སངས་རྒྱས་ལགས་འཚམས་འདྲི་ཞུ་རྒྱུ་ཡིན་རྒན། ཨ་ནི་ད་སྤྱོད་འཇུག་གི་རྒན་གྱི་སྟེང་ན་སྤྱོད་འཇུག་གི་འགྲེལ་པའི་སྐོར་དེ་མང་པོ་གསུངས་འདུག་ཨ། ད་ང་རང་ཡང་དེ་སྔོན་ལ་ད་ལོ་1-2་ཙམ་གྱི་ནང་ལ་དེ་ཚོར་བལྟས་པ་ཡིན་རེད་བ། ཨ་ནི་ད་ང་ལ་དོགས་པ་འདྲ་བོ་གཅིག་དེ་ག་རེ་འདུག་ཟེར་ན། ད་ལྟ་ང་ཚོ་དུང་དཀར་རིན་པོ་ཆེ་གིས་མཛད་པའི་སྤྱོད་འཇུག་གི་གཞུང་ངོ་སྤྲོད། སངས་རྒྱས་ཆོས་ལུགས་ཀྱི་མཚན་ཉིད་རིག་པ་ཟེར་སྤྱོད་འཇུག་གི་གཞུང་ངོ་སྤྲོད་ཞིག་འདུག་རྒན། ལགས་སོ་ལགས་སོ། ཨོ་དེ་ནང་ལ་དེ་ནི་སྤྱོད་འཇུག་གི་འགྲེལ་པ་དེ་ལ། ཨ་ནི་ཁོང་གིས་ག་རེ་གསུངས་འདུག་ཟེར་ན། ཆ་ཚང་བའི་འགྲེལ་པ་དེ་ལ་བཞི་ཡོད་རེད། ཆ་མ་ཚང་བའི་འགྲེལ་པ་དེ་ལ་བཞི་ཡོད་རེད་གསུངས་འདུག། དེ་ངས་འདིར་བཀོད་ཡོད་རྒན། ལགས་སོ་ལགས་སོ། ཡིན་ན་ཡང་བཀོད་ཡོད་ན། ང་ཚོ་གཞུང་ལ་ཕར་བལྟ་འོང་དུས་ཙ་ནི་ཆ་ཚང་བའི་འགྲེལ་པ་དེ་ལ་འགྲེལ་པ་གསུམ་མ་གཏོགས་རག་གི་མི་འདུག། ལགས་སོ། དེ་དང་པོ་ཞུ་ཡ་གཅིག་བྱས། གཉིས་པ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། དེ་ནང་ནས་འགྲེལ་པ་འགའ་ཞིག་ལེའུ་དང་པོ་དང་གཉིས་པའི་འགྲེལ་པ་ཙམ་ཡིན་ཟེར་འདུག། ཡིན་ན་ཡང་ལེའུ་དང་པོ་དང་གཉིས་པའི་འགྲེལ་པ་གཅིག་རྐྱང་རྐྱང་ནང་ལ་རག་གི་མི་འདུག་ཟེར། ལེའུ་དང་པོ་དང་གཉིས་པའི་འགྲེལ་པ་རྐྱང་པ་ཡིན་ངེས་ཀྱི་ཁྱོན་ནས་མི་འདུག་ཟེར། ད་དེ་ཞུ་ཡ་གཅིག་བྱས། ཨ་ནི་ད་དཔེ་ཆ་དེའི་ནང་ལ་ག་རེ་བཀོད་བཞག་ཟེར་ན། སྤྱོད་འཇུག་གི་ད་ཁོ་རང་གི་སྤྱོད་འཇུག་གི་འགྲེལ་པ་དེ་ལ་ད་འགྲེལ་པའི་གྲངས་60་ཡོད་ཟེར། ད་དེ་ད་འགྲེལ་ས་རེད་བ། དེ་ཞིབ་འཇུག་བྱས་ཐོག་མ་གཏོགས་ཕྱིར་ཡོང་གི་རེད་བ། ད་དེ་ནང་ནས་གསུང་གཅིག་དེ་ག་རེ་གསུངས་འདུག་ཟེར་ན། སྤྱོད་འཇུག་གི་འགྲེལ་པ་ཆེས་སྔ་ཤོས་དེ། ས་སྐྱ་རྗེ་བཙུན་བསོད་ནམས་རྩེ་མོས་མཛད་པའི་སྤྱོད་འཇུག་གི་འགྲེལ་པ་དེ་ཡིན་གསུངས་འདུག། དེ་ཕལ་ཆེར་ཡིན་ས་མ་རེད་གསུང་གི་འདུག། རྒྱུ་མཚན་ག་རེ་རེད་ཟེར་ན། དེའི་སྔ་རོལ་དུ་ཕྱྭ་པ་མཁྱེན་བརྩེ་ཕེབས་པ་རེད། དཔེར་ན་ས་སྐྱ་བསོད་ནམས་རྩེ་མོ་འདྲ་བ་ཅིག་ཡིན་ན། རྒྱང་གྲགས་12་པའི་མི་ཆགས་བསྡད་འདུག་བ། ཨ་ནི་ཕྱྭ་པ་མཁྱེན་བརྩེ་ལྟ་བུ་ཅིག་ཡིན་ན། རྒྱང་གྲགས་11་པའི་མི་རེད། ད་དུང་དེའི་སྒང་ལ་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱིས་མཛད་པའི་སྤྱོད་འཇུག་གི་འགྲེལ་པ། ད་ལྟ་དེ་ཁ་སང་རྒན་ར་ལི་གིས་གསུང་ཡ་དེ་ནང་ལ་བཀོད་འདུག་བ་རྒན། སྟོད་ལུང་རྒྱ་མ་བ་གི་བྱང་ཆུབ་གྲགས་ཀྱིས་མཛད་པ་ཅིག་འདུག་འོང་དེ་རེད་བ། དེ་དུས་རབས་11པ། འོང་དེ་རེད། ད་ཕྱྭ་པ་མཆེད་གསུམ་གྱིས་མཛད་པའི་སྤྱོད་འཇུག་གི་འགྲེལ་པ་ཅིག་ཡོད་པ་དེ་ད་ད་ཡོད་མཇལ་རྒྱུ་མེད་ན་ཡོད་པ་དེ་ག་བ་འདུག་ཟེར་ན། དགེ་ལུགས་གཞོན་ནུའི་དཔལ་གྱི་དེབ་ཐེར་སྔོན་པོ་ནང་དཔེ་མི་སྲིད་པ་གསལ་པོ་ཡོད་རེད། དེ། ད་བྱང་ཆུབ་སེམས་དཔའི་སྤྱོད་པ་འཇུག་བསྡུས་དོན་ཟེར་དེ་རེད། ཕྱྭ་པ་མཆེད་གསུམ་གྱིས་མཛད་པ། ད་འདི་འདྲ་བྱེད་འོང་དུས་ག་རེ་ཟེར་དགོས་རེད། ད་འདི་ཚོ་དེ། ད་ངས་ད་ལྟ་དེ་གོང་ང་རང་གིས་མཐོང་བ་དེ་ཏོག་ཙམ་ནོར་འགལ་ཡོད་པ་འདྲ་བ་ད་འདུག་ཅི། ད་ལྟ་ཐུབ་བསྟན་ཆོས་ཀྱི་གྲགས་པས་མཛད་པའི་སྤྱོད་འཇུག་གི་འགྲེལ་པ་དེ། ཐུབ་བསྟན་ཆོས་ལགས་འོང་། ཐུབ་བསྟན་ཆོས་ཀྱི་གྲགས་པས་མཛད་པའི་སྤྱོད་འཇུག་གི་འགྲེལ་པ་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་སྤྱོད་འཇུག་གི་འགྲེལ་པ་དེ་ནི་བརྒྱ་རྩ་ཡོད། བུ་སྟོན་ཐམས་ཅད་མཁྱེན་པའི་གསུང་ནང་ལ་ཡང་སྤྱོད་འཇུག་གི་འགྲེལ་པ་ག་རེ་ཟེར་དགོས་རེད། 100་ཙམ་ཡོད། རྒྱ་འགྲེལ་གསུངས་ཡིན་པས། རྒྱ་འགྲེལ་རེད་ད། རྒྱ་འགྲེལ་100་ཙམ་གསུངས་རེད་ད། གསུངས་འདུག་ཨ། རེད་རེད། ཨ་ནི། སྐྱབས་རྗེ་ཕ་བོང་ཁ་གི་སྤྱོད་འཇུག་གི་དཀའ་ཆེན་གྱི་འགྲེལ་པ་དེའི་ནང་ལ་ག་རེ་འདུག་ཟེར་ན། སྤྱོད་འཇུག་གི་འགྲེལ་པ་110་ཙམ་ཡོད་ཟེར་ནས་བཅུ་ཐེབས་པ་བསྣན་བཞག་འདུག་ཨ། འདུག་འདུག་ད་འདི་ཚོ་ཁུངས་གཞི་བཞག་ས་འདྲ་པོ་དེ་ག་བ་ཡིན་ན་ཞེ་དྲག་ཧ་གོ་གི་མི་འདུག་ད་ག་རང་རེད། ཨ་ནི་ཁོ་རང་གིས་དེའི་ནང་ལ་ག་རེ་གསུངས་བཞག་འདུག་ཟེར་ན། སྤྱོད་འཇུག་གི་དེ་ནས་ཤེས་རབ་ལེའུའི་འགྲེལ་པ་དང་བསྡུས་དོན་ཡན་ཆད་བརྩམས་པ་ཡིན་ན་11་ཡོད་གསུངས་འདུག་ཨ། ལགས་སོ། ད་ནི་ང་ཚོ་ཡོད་བསྡད་པ་དེ་10་མ་གཏོགས་རག་གི་མི་འདུག་ཨ། ལགས་སོ་ལགས་སོ། ད་འདི་ཚོ་སྐོར་ལ་ད་རྒན་གྱིས་རྒན་རང་གི་དགོངས་ཚུལ་འདྲ་བོ་འདི་ནང་རྒན་གྱིས་ཉམས་ཞིབ་ཡག་པོ་བྱས་འདུག་ཨ། རྒན་གྱི་དགོངས་ཚུལ་ག་རེ་ཡོད་ཅིག་འདི་ཞིག་གསུང་རོགས་གྱིས་ཟེར་ངས་དེ་ཞུ་ཡ་ཡིན་ད། ལགས་སོ་རྒན། ཡ་ཡ། ད་ད་ལྟ་ཀུན་མཁྱེན་བུ་སྟོན་གྱི་ཆོས་འབྱུང་ལ་ཡ། སྤྱོད་འཇུག་ལ་རྒྱ་གར་དུ་འགྲེལ་པ་100་ཡོད་པར་གྲགས་ཀྱང་བོད་དུ་འབྱོར་བ་8་ཙམ་ཡོད་དོ་ཟེར། བོད་འགྱུར་ལ་ཡ་8་ཡོད་ཟེར་གསུངས་ཡོད་རེད། ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ཀྱིས་ཕལ་ཆེར་ངས་ཚོད་དཔག་བྱས་པ་ཡིན་ན། བུ་སྟོན་གྱི་གསུང་དེ་གཞི་བཞག་བྱས་ནས་ཨ་ནི་ད་ལྟ་གི་ད་འདི་གསུངས་འདུག་དེ་ཡང་རྒྱ་གར་འཕགས་ཡུལ་ལ་ཆ་བཞག་ན་སྤྱོད་འཇུག་གི་འགྲེལ་པ་རྒྱས་བསྡུས་མི་འདྲ་བ་100་ལྷག་ཡོད་ཅིང་། བསྟན་བཅོས་རྣམས་ཁོ་ན་བོད་སྐད་དུ་བསྒྱུར་བ་ཆ་ཚང་མིན་ལ་མ་ལྟོས་པར་8་ཙམ་ཡོད་ཟེར་གསུངས་ཡོང་དུས། བུ་སྟོན་གྱི་གསུང་དེ་གཞི་བཞག་བྱས་ནས་གསུངས་མི་འགྲོ་དྲན་གྱི་འདུག་རྩ་བའི་ཆ་ནས་དུང་དཀར་བློ་བཟང་འཕྲིན་ལས་ཀྱི་གསུང་འདི་དེ་ཡང་ཁོ་རང་གིས་དངོས་སུ་ཕྱག་བྲིས་བྱས་ཡིན་ས་མ་རེད། གསུང་བཤད་ཀྱི་ཟིན་བྲིས་འདྲ་བོ་ཅིག་ཡིན་མི་འགྲོ་དྲན་གྱི་འདུག་དེ་དེབ་དེ་ངས་ཀློག་པ་ཡིན་ཏེ། སྤྱོད་འཇུག་གི་གཞུང་ངོ་སྤྲོད་དང་སངས་རྒྱས་ཆོས་ལུགས་ཀྱི་མཚན་ཉིད་རིག་པ་ཟེར་དེ་འདྲ་ཅིག་འདུག་ཕལ་ཆེར་ཟིན་བྲིས་ཡིན་མི་འགྲོ་དྲན། དོགས་པ་དེ་འདུག་དེ་ལས་མར་འདྲ་བཀའ་མོལ་གནང་ཡོང་དུས། ད་དེ་འདྲས་གསུངས་གནང་འདུག་ཆ་ཚང་མིན་ལ་མ་ལྟོས་པ་ཟེར། རྒན་གྱིས་གསུངས་པ་ནང་བཞིན་དེ་ཡང་ཆ་ཚང་བ་བཞི་དང་ཆ་མ་ཚང་བ་བཞི་ཡོད་གསུངས་འདུག་ཆ་མ་ཚང་བ་དེ་དག་ཁ་ཤས་ཤེས་རབ་ལེའུའི་འགྲེལ་པ། ཁ་ཤས་ལེའུ་དང་པོ་དང་གཉིས་པའི་འགྲེལ་པ་ཡིན་ཟེར། ད་དེ་གསུངས་འདུག་ད་དེ་རྒན་གྱིས་ད་ལྟ་ལེའུ་དང་པོ་གཉིས་པའི་འགྲེལ་པ་མི་འདུག་གསུངས་འདུག་དེ་ཕལ་ཆེར་ངས་བསྟན་བཅོས་ལ་ཡང་ད་ལྟ་སྤྱོད་འཇུག་གི་འགྲེལ་པའི་ཐོག་ལས་དམིགས་བསལ་གྱི་ཞིབ་འཇུག་བྱེད་ཁོམ་མ་སོང་། དེ་འདྲ་ཡིན་དུས་འགྲེལ་པ་དེ་ཡོད་མེད་ད་དཔྱད་རྒྱུ་ཡིན་ཟེར། འོ་ན་ད་འདི་གཅིག་ཞུ་ཆོག་ག་ཅི། ད་ང་ཚོ་དེ་འདྲ་ག་རེ་གསུངས་བསྡད་ཀྱི་ཡོད་རེད་ཟེར་ན། སྤྱོད་འཇུག་འདི་ད་བརྩམས་མཁན་འདི་དུས་རབས་འདི་དྲུག་པ་བདུན་པའི་བར་ལ་བཞག་གནང་གི་ཡོད་རེད་བ། འདི་བཞག་དུས་ཙམ་པ་ཡ། ད་ལྟ་འདི་ང་ཚོའི་གི་འདི་བཤད་བསྡད་ཀྱི་ཡོད་རེད་བ། ལེའུ་དགུ་ཡོད་དང་10་ཡོད་དང་། ཨ་ནི་ཤར་པའི་ལུགས་དང་། ཨ་ནི་ཁ་ཆེའི་ལུགས་དང་། ཡུལ་དབུས་ཀྱི་ལུགས་སོགས་གསུངས་བསྡད་ཀྱི་ཡོད་རེད་བ། ད་ངའི་དྲི་བ་རྡོག་རྡོག་འདི་ཡིན། དྲི་བ་ཟེར་ད་གང་བྱས་ང་རང་བསམ་ཚུལ་འདི་ཡིན། ཨ་ནི་ད་འདི་གང་ཚེ་སྔོན་དང་སྔོན་མེད་ནས་ད་ཁོ་ན་ཕ་ཁ་ཐུག་ཞུས་པས་ནི་ད་ཡུལ་གཞན་པར་ཕེབས་འགྲོ་རེད་བ། དེ་ནས་གྲངས་ཀ་འདི་ཡིན་ཧ་མ་གོ་བྱས་ཞོར་ལ་ཡ་10་ཡིན་དང་དགུ་ཡིན། ལེའུ་དགུ་10་ཡིན་ག་རེ་ཧ་མ་གོ་བྱས། ཞོར་ལ་ནི་ཕྱག་དཔེ་གཉིས་ཀྱི་སྐོར་ལ་ཡ་བཀའ་འདྲི་ཞུས་རེད་བ། དེ་ན་ཁྱེད་རང་ཕྱག་དཔེ་མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་ཚོ་ཕྱག་དཔེ་དང་འདི་སྐོར་གསུང་གི་འདུག་འདི་ག་བ་ཡོད་རེད། དེ་ཟེར་བ་ནི་ཁོ་རང་གི་ལན་དེ་ག་རེ་ཡོད་རེད་ཟེར་ན། དེ་པཎྜི་ཏ་ཡི་གེ་ཕྲ་མོས་བྲིས་བཞག་པའི་གི་སྐར་ཁུང་ནང་ལ་བཞག་བཞག་ཡོད། དེ་ནས་ལོན་སོང་རེད་བ། ནི་ཁོ་རང་ཕེབས་ཀྱི་མེད་སོང་རེད་བ། གསལ་པོ། ད་ངའི་དྲི་བ་འདི་ཡིན། སྐར་ཁུང་ནང་ལ་བཞག་བཞག་ཡས་ཀྱི་སྤྱོད་འཇུག་ཡི་གེ་ཕྲ་མོས་བྲིས་བཞག་པ་ཅིག་ཡོད་རེད་བ། ཡི་གེ་ག་རེ་གང་བྲིས་ཡོད་རེད། ད་ལྟ་ང་ཚོ་མཇལ་བསྡད་དེ་རེད་བས། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཁོ་རང་བཞུགས་ས་ནང་ལ་བྲིས་ཡོད་གསུངས་པའི་གི་ཡི་གེ་དེ་ག་རེ་ཡིན་ན་གསུངས་འདུག་བསླབ་བཏུས་དང་འདི་ཕ་གིར་བཞག་ཡོད་གསུངས་རེད་བ་ཅེ། ལགས་སོ་ལགས་སོ། ད་ང་རང་གི་བསམ་ཚུལ་འདི་ཞུ་ཆོག་པ་ཞུ་ཡིན་ད་ལྟ་ཉིད་ལ། ལགས་སོ་ལགས་སོ། ངས་ཟེར་ན། ལགས་སོ། དུས་རབས་དྲུག་པ་དང་བདུན་པའི་བར་དེ་རེད་འདུག་ད་ནི་ཁོ་རང་དེ་ཕེབས་ཡ་དུས་ཚོད་དེ། དེ་ནི་ཙམ་པ་ཡ། ང་རང་བསམ་ཚུལ་བྱས་པ་ཡིན་ན་ཡི་གེ་འདི་གི་ཡིག་གཟུགས་འདི་ལྟར་ད་ལྟ་ང་ཚོས་ཞུས་པ་ཡིན་ན། ཨུ་ཏར་ལི་ཅི་པི་དང་པུར་བ་ལི་ཅི་པི་ཟེར་ནས་གསུངས་ཡ་ཡོད་རེད། གུཔྟ་ཕྱི་མ་དང་གུཔྟ་སྔ་མ་ཟེར་ནས་གསུངས་ཡ་ཡོད་རེད། དེ་གུཔྟ་ཕྱི་མ་དེ་ཡིན་པ་ཡིན་ན། ང་ཚོའི་བོད་པའི་གི་ཡིག་གཟུགས་ཅིག་འདུག་བ། ད་ལྟ་ང་ཚོ་མཇལ་བསྡད་ཡོད་རེད་བ། འདི་འདྲ་པོ་ཅིག་ཡིག་གཟུགས་ཅིག་རེད་ཤག་ཞུ་ཡ་ཡིན། ད་ཡིན་ན་ཙམ་པ་ང་ཚོ་ད་སྐད་ཆ་རྡོག་རྡོག་ངས་ག་རེ་བཤད་སྙིང་འདོད་པ་རེད་ཟེར་ན། ང་ཚོའི་ཡིག་གཟུགས་འདྲ་པོ་ཡོད་བསྡད་མཁན་གྱི་ཡིག་གཟུགས་ཅིག་ཨུ་ཏར་ལི་ཅི་པི་ལབ་མཁན་ཞུས་ནའི་རེད། གུཔྟ་ཕྱི་མ་ཞུས་ནའི་རེད། དེ་འདྲའི་ཡིག་གཟུགས་ཅིག་ད་ལྟ་ང་ཚོ་མཇལ་བསྡད་ཡོད་རེད། དེ་ཐུ་མི་སམ་བྷོ་ཊ་གི་གཞི་བྱེད་ས་གི་ཡིག་གཟུགས་ཅིག་ཡོད་རེད་བ། ད་ལྟ་ང་ཚོ་ཙ་དང་ཚ་གཉིས་ཀ་ཡོད་མཁན། འ་ཡོད་མཁན། ཨ་ནི་ཛ་ཡོད་མཁན། ཝ་ཡོད་མཁན། ཨ་ནི་ག་རེ་ཟ། གི་གུ་ཞབས་ཀྱུ་འགྲེང་བུ་ཡོད་མཁན། ད་ནི་བོད་པའི་ཡིག་གཟུགས་འདྲ་པོ་ཡོད་མཁན། དེ་འདྲས་ཀྱི་ཁྱེད་རང་ཚོ་སང་ཉིན་ནས་སྤྱོད་འཇུག་ཡིག་གཟུགས་དེ་གཟིགས་སྙིང་འདོད་ཀྱི་འདུག་ན་ང་རང་བསམ་ཚུལ་རེད་ད། རྡོ་རྗེ་གདན་གྱི་གཡས་གཡོན་དེ་ལ་ཡ། བ་ར་བར་ཟེར་གུ་ཕ་ཟེར་ན་བྲག་ཕུག་ཅོག་འདི་གཡས་གཡོན་དེ་ལ་ཡ། ཨ་ནི། སློབ་དཔོན་ཀླུ་སྒྲུབ་ཀྱི་དང་འདི་ག་རེ་ཟེར་བྲག་ཕུག་ཅིག་ཡོད་རེད། འདིའི་མདུན་དེ་ལ་ཡ་ཡིག་གཟུགས་དེ་ཆ་ཚང་ཡོད་རེད། བཀའ་རྒྱ་ཅིག་ཡོད་རེད། བཀའ་རྒྱ་ཅིག་དེ་ཡིག་གཟུགས་དེ་ཟེར་ན་ད་ལྟ་ང་ཚོའི་བོད་ཡིག་ཡིག་གཟུགས་ཟེར་ན་ད་ཧ་ལམ་གཅིག་པ་རེད། དེ་ཡིག་གཟུགས་འདི་དང་ད་ལྟ་སྤྱོད་འཇུག་གི་མ་ཡིག་འདི་ཕལ་ཆེར་ངས་གཅིག་པ་རེད་བསམ་གྱི་འདུག་དེ་སོང་འདི་གཅིག་ཁྱེད་རང་ཟེར་རོགས་གནང་ཞུ་ཡ་འདི་ཞུ་ཡ་རྡོག་རྡོག་འདི་ཡིན། ལགས་སོ་ལགས་སོ། ད་ཡིག་གཟུགས་ཀྱི་ཐོག་ལས་འདྲ་མིན་སྣ་ཚོགས་ཅིག་ཡོད་ས་རེད། ད་དེ་ཡིག་གཟུགས་དེ་དུས་ཁོང་གི་ཏཱ་ལའི་ལོ་མ་ལ་བྲིས་ནས་ཁོ་རང་བཞུགས་ས་གི་ནང་ལ་བཞག་ཡོད་ཟེར་ཡ་དེ་ཡིག་གཟུགས་དེ་དམིགས་བསལ་གྱི་ག་རེ་ཡིན་མིན་ཐག་ཆོད་པོ་ཅིག་ཞུ་བ་མི་འདུག་སྟེ། ཚོད་དཔག་བྱས་པ་ཡིན་ན་སྐབས་དེ་དུས་ཀྱི་མཁས་པ་རྣམས་ཀྱིས་ཡོངས་སུ་ཤོད་རྒྱུ་གི་ད་ཅིག་མཁས་པའི་གི་བེད་སྤྱོད་གཏོང་བ་གི་ད་ཡིག་གཟུགས་དེ་ཡིན་གྱི་རེད་དྲན་གྱི་འདུག་དེ་སོང་ཙང་འོ་ན་འདི་གསུང་མཁན་དེ་སུ་རེད། དང་པོ་ཉིད་ལ་འདི་རྒྱ་གར་མཁས་པ་ཅིག་གིས་ལབ་དགོས་པ་རེད་བ་ཅེ། ལགས། འདི་སྐར་ཁུང་ནང་ལ་བཞག་ཡོད་ལ་ཅེ། ད་ང་ཚོ་བོད་པའི་ལོ་རྒྱུས་ནང་ལ་ཡ་བུ་སྟོན་དང་ཏཱ་ར་ནཱ་ཐ་ལ་སོགས་མང་པོ་གསུངས་ཡོད་རེད་བ། ད་རྒྱ་གར་མཁས་པ་དེ་སུས་གསུངས་རེད། དེ་འདྲས་ཅིག་ཡོད་རེད་ཟེར་ནས་ལོ་རྒྱུས་བྲིས་གནང་མཁན་ཅིག་འདི་གཅིག་ ང་དེར་དྲི་བ་ཅིག་ཞུ་ཆོག་ག་ཅེ། ང་དེར་དྲི་བ་ཅིག་ཞུ་ཡ་ཡོད། ད་ངའི་དྲི་བ་དེ་དྲི་བ་ཞུ་ཡ་གི་དྲི་བའི་གཞི་འདྲ་བོ་དེ་ཨ་ནི་སྤྱོད་འཇུག་ཆེན་མོ་ལ་བོད་འགྲེལ་བྱས་ཡོད་ཟེར་དེའི་སྐོར་ལ་ཡིན། ཨ་ནི་ད་ལྟ་དགེ་བཤེས་ལགས་ཀྱི་རྩོམ་དེབ་དེའི་ནང་ལ་ཡ་སྤྱོད་འཇུག་དཔེ་བསྡུར་གྱི་ཟུར་རྒྱན་གཉིས་པའི་ཐོག་ལ་ཨ་ནི་དགེ་བཤེས་རང་གིས་ཨ་ནི་ཁ་སྣོན་མཛད་བྱས་གང་ལྟར་སྤྱོད་འཇུག་གི་བོད་འགྲེལ་དེ་ལ་81ཡོད་རེད་ཟེར་དེ་འདྲ་གསུངས་འདུག་བ་ལ། ད་དེ་སྤྱོད་འཇུག་གི་བོད་འགྲེལ་དེ་ལ་81ད་ཚད་ཀྱི་མ་རེད། རེད་དེ་ཡིན་ན་ཡང་ད་མང་པོ་ཡོད་རེད། ཡིན་ན་ཡང་ད་ངས་གཞན་པ་ཞུས་མི་དགོས་བྱས། ད་ལྟ་མཁས་དབང་དགེ་བཤེས་ལྷག་རྡོར་ལགས་ཀྱིས་འདི་ཡོད་ད་ག་རང་ཨ་ནི་སྤྱོད་འཇུག་གི་བོད་འགྲེལ་དེ་ལ་90ཐམ་པ་ཡོད་རེད་ཟེར་ནས་གསལ་ཞིང་གསལ་བ་དེ་འདྲའི་བཀོད་འདུག་བ། བྱས་ཙང་ད་དགེ་བཤེས་ལགས་ཀྱིས་འདི་རྩོམ་དེབ་འདི་དགེ་བཤེས་ལགས་ཀྱི་ཕྱག་ལ་ཡོད་པ་སོང་ཙང་དགེ་བཤེས་རང་གི་རྩོམ་དེབ་ནང་ལ་བཀོད་བཞག་པའི་81དེའི་ནང་ལ་མེད་བསྡད་མཁན་གྱི་དགེ་བཤེས་ལྷག་རྡོར་ལགས་ཀྱིས་གསལ་བ་བཀོད་བཞག་རྒྱུ་དེའི་ནང་ལ་ག་རེ་ག་རེ་འདུག་ཟེར་དེ་ཞུ་ཡ་ཡིན། ལགས་སོ། ད་ལྟ་ངས་འདི་ནང་མ་སྤྱོད་འཇུག་གྲངས་ཀ་འདི་གཙོ་བོ་རྒྱུད་སྟོད་དཔེ་མཛོད་ཀྱི་པར་སྐྲུན་གནང་ཡིན། ད་ལྟ་སྤྱོད་འཇུག་དཔེ་བསྡུར་མ་གི་མཐའ་ལ་ཡ་ཟུར་རྒྱན་གཉིས་པའི་གི་ཐོག་ལ་ཡ་ད་བོད་འགྲེལ་མཚན་ཐོ་ཅིག་ཡོད་རེད། དེ་གཞི་བཞག་གི་ཐོག་ལས་དེའི་ཐོག་ང་རང་གི་ད་ཕར་ཚུར་ཀློག་ནས་ད་ཅིག་སྣོན་པ་འདྲ་ཁ་ཤས་ཅིག་མ་གཏོགས་ཧང་སང་མང་པོ་རག་མ་རེད། ཨོ་དེ་ཡང་སྣོན་པ་ཙམ་མ་གཏོགས་ཨ་ནི་དེང་སང་གི་འདི་ནང་ལ་བཀོད་ཡ་དེ་དང་ཕར་ཚུར་མཚུངས་བསྡུར་བྱེད་རྒྱུ་མ་སོང་། དཔེ་ལེན་པ་ཡིན་ན་རྒན་བློ་བཟང་རྡོ་རྗེ་རང་ལུགས་ལགས་ཀྱིས་ཁ་སང་ཁོ་རང་ཕྱག་ནང་ཁུར་ཤག་དེ་ལ་ཡང་སྤྱོད་འཇུག་གི་འགྲེལ་པ་128བརྩིས་གནང་ཤག་ཨོ་དེ་འདྲའི་དུས་སྤྱོད་འཇུག་འགྲེལ་པ་དཔེ་མང་པོ་ཡོད་ས་རེད། ལགས་སོ། དྲི་བ་ཅིག་ཞུ་ཆོག་པ་ཅིག་ལགས་སོ། ཨ་ནི་དྲི་བ་ཐ་མ་ཡིན། ཨ་ནི་དྲི་བ་ཐ་མ་བྱས་ཨ་ནི་དུས་ཚོད་རྫོགས་འགྲོ་གི་འདུག་ལགས་སོ། ཨ་ནི་ད་ལྟ་རྒན་གྱིས་དབུ་མ་དགོངས་པ་རབ་གསལ་དེ་ཨ་ནི་སྤྱོད་འཇུག་ཆེན་པོ་གི་འགྲེལ་པ་རེད་ཟེར་དུ་གསུངས་གནང་སོང་། དེ་ཁུངས་དེ་ད་ལྟ་འདི་ཨ་ནི་ཤིང་རྟ་ཆེན་པོ་གསུམ་གྱིས་བཀྲལ་བ་ཉིད་ཟེར་ཡ་དང་དེ་ཉིད་སྤྱོད་འཇུག་གི་ལུགས་སུ་བསྟན་པ་ཟེར་ཡ་དང་ད་ལྟ་རང་རིག་འགོ་ཚུགས་སྐབས་སུ་འོ་དེ་འདྲས་ཀྱིས་གསུངས་སོང་། ང་ཚོ་ད་ཨ་ནི་དགོངས་པ་རབ་གསལ་ནས་མར་མཇལ་བ་ཡིན་ན། ཡག་ཤོས་སྤྱོད་འཇུག་གི་ལུགས་སུ་བསྟན་པ་ཟེར་དེ་རིགས་པ་སྐབས་སུ་སྤྱོད་འཇུག་གི་ཤོ་ལོ་ཀ་ཕལ་ཆེར་དྲུག་ཙམ་མ་གཏོགས་མེད་པ། རང་རིག་ཁ་ཐུག་དེ་ལ་ཨ་ནི་གལ་ཏེ་རང་རིག་ཡོད་མིན་ན་རྣམ་ཤེས་དྲན་པ་ཇི་ལྟར་འགྱུར་ཟེར་དེ་དྲི་བ་དེ་ལ་གཞན་མྱོང་བ་དང་འབྲེལ་བ་ལས་དྲན་གཞི་ཞིག་ཏུ་བཞིན་ནོ་ཟེར་དེ་ཤོ་ལོ་ཀ་གཅིག་ད་གང་ཅི་དགོངས་པ་རབ་གསལ་མགོ་ནས་མཐའ་བར་དུ་ཕབ་པའི་སྤྱོད་འཇུག་ཤོ་ལོ་ཀ་20ཡ་བརྒལ་ནི་ཡོད་མ་རེད་ད། ད་གིན་རྒན་གྱིས་གསུངས་དེ་སྤྱོད་འཇུག་ཤོ་ལོ་ཀ་600དང་ཨ་ནི་900དེ་ཚོ་གསུངས་དེ་འགྲེལ་པ་ཁྱོན་ནས་མེད་རེད། འདི་དེ་སྤྱོད་འཇུག་གི་འགྲེལ་པ་ག་འདྲ་ཆགས་པ་རེད་ཅིག་བྱས། ལགས་སོ། ད་གིན་ཨ་ནི་བསྔོ་བ་གི་ཨ་ནི་ལེའུ་གི་འགྲེལ་པ་ཨ་ནི་དང་ཨ་ནི་དེ་ཚོ་གི་ད་ལྟ་བཤགས་པའི་ལེའུ་གི་འགྲེལ་པ་ཁ་ཤས་རྒན་གྱིས་སྤྱོད་འཇུག་གི་འགྲེལ་པ་འགྲོ་གི་མི་འདུག་གསུངས་སོང་ཨ། རེད། བྱས་ཙང་ད་དེ་གཉིས་ནང་འགལ་ཡོད་མ་རེད་པས། ཨོ་ད་དེ་འདྲ་མ་རེད། ཁྱོད་གསན་སྟངས་ཏོག་ཙམ་ཅིག་ནོར་ཤག་ལགས་སོ། ངས་གོང་ལ་ཡ་ཡན་ལག་བདུན་པ་ཟེར་དེ་རེད། ཡན་ལག་བདུན་པ་སྤྱོད་འཇུག་ནང་གི་ཡན་ལག་བདུན་པ་ཡོད་ར། དེ་གི་འགྲེལ་པ་མ་རེད། ཡན་ལག་བདུན་པ་དེ་ག་རང་ཡན་ལག་བདུན་པ་བྱ་ཚུལ་དེ་བཤད་དེ་མ་གཏོགས། སྤྱོད་འཇུག་གི་གསུངས་པའི་ཡན་ལག་བདུན་པ་དེ་གི་ཚིག་འགྲེལ་ད་ཅི་གང་ཆགས་ཡོད་མ་རེད། ད་གིན། དེ་འདྲ་སོང་ཙང་དེ་འགྲེལ་པའི་ཁོངས་བྲིས་ཀྱི་མི་འདུག་ཚིག་བརྩིས་ན་འགྲིག་ས་མ་རེད། གཉིས་པ་དེ་ལ་སྤྱོད་འཇུག་ལ་བསྟོད་པ་མན་དཱ་རའི་ཕྲེང་བ་ཟེར་དེ་སྣེ་དགོན་འབྲུག་གིས་གསུངས་པ་རེད། དེ་བསྟོད་པ་ཙམ་ཅིག་རེད་མ་གཏོགས་སྤྱོད་འཇུག་གི་དམིགས་བསལ་གྱི་འགྲེལ་པ་ཆགས་ཀྱི་མི་འདུག་ད་ད་ལྟ་འདི་དབུ་མ་དགོངས་པ་རབ་གསལ་དེ་སྤྱོད་འཇུག་གི་དཀའ་འགྲེལ་ཕུལ་དུ་བྱུང་བ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་འགྲེལ་པ་ཡིན་སོང་ན་དེ་ནི་རྩ་ཚིག་བགྲང་དགོས་ཡོད་མ་རེད། དཔེ་ལེན་པ་ཡིན་ན་ང་རང་ཚོ་མངོན་རྟོགས་རྒྱན་དེ་ཤེར་ཕྱིན་གྱི་མདོ་གི་འགྲེལ་པ་བླ་ན་མེད་པ་རེད་དེ་ཤེར་ཕྱིན་གྱི་མདོ་ཚིག་གཅིག་བགྲངས་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་གི་དབུ་མ་དགོངས་པ་རབ་གསལ་ནང་སྤྱོད་འཇུག་གི་ཚིག་བགྲངས་མི་འདུག་ཟེར་ནས་འགྲེལ་པ་མ་ཡིན་པ་སྒྲུབ་ཐུབ་པ་ཡོད་མ་རེད། ད་ལྟ་བཀའ་ཡི་གི་གནད་དེ་ཚོ་མ་འགྲེལ་ཡིན་ཙང་དཀའ་འགྲེལ་ཟེར་བ་ད་དེ་གོ་གི་རེད་ཟེར། དཀའ་འགྲེལ་ཐུན་མོང་མ་ཡིན་པ་ཅིག་རེད། ལགས་སོ། ད་ ཨ་ནི་མཛད་རིམ་ནང་ལ་གསུངས་པ་ནང་བཞིན་བྱས་ནས་ད། དེ་ལ་མཇུག་སྡོམ་ཅིག་རྒྱབ་དགོས་ཀྱི་འདུག་ནི་ད་དེ་རིང་དེ་གྲྭ་ཚང་རིན་པོ་ཆེ་ནི་དེ་ལྟ་བུའི་ད་སྤྱོད་འཇུག་གི་བགྲོ་གླེང་ཆེན་མོ་ཅིག་འདུག་བྱས་ནས་ཚོགས་པ་དེ་དཔེ་མི་སྲིད་སོ་སོའི་ནས་དཔེ་དགའ་བ་དང་ཅིག་རྗེས་སུ་ཡི་རང་དང་ཞུ་བྱས་དཔེ་སྐལ་བ་བཟང་པོ་བྱུང་སོང་། དེ་རིང་གཏམ་བཤད་པ་ད་རེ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 ་བྱས་ནས་ཞུས་མ་འོ་བྱས་ནས་ཁོང་རྣམ་པ་བཞི་ཀ་གིས་ཨ་ནི་དེ། རྩོམ་ཤོག་རེད། ད་ནང་བཞིན་ཨ་ནི་ཅིག་མར་གསུང་ཡག་རེད། ལན་སྐྱོན་ཡག་རེད། ཚང་མ་དཔེ་མི་སྲིད་ད་དཔེ་རྗེས་སུ་ཡི་རང་སྐྱེ་ཡག་གི་གནས་ཆགས་སོང་། ད་དེ་ཨ་ནི་ངས་ད་ས་བཅད་མ་གཏོང་ཚེ་ད་ནམ་རྒྱུན་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་སྤྱོད་འཇུག་གི་ད་དོན་དག་ཡོངས་སུ་རྫོགས་པ་དེ་ཤོ་ལོ་ཀ་གཅིག་དེ་ནང་བསྡུ་དགོས་ཡོད་གསུང་གི་འདུག་ཨ། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས་པ། སྐྱེས་པ་མི་ཉམས་པ། གོང་ནས་གོང་དུ་འཕེལ་བ། འོ་ད་དེ་གསུམ་དེ་ནང་ལ་སྤྱོད་འཇུག་ལེའུ་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ། ལེའུ་གཉིས་པ་ནི་བྱང་ཆུབ་ཀྱི་སེམས་སྡིག་པ་བཤགས་པའི་ལེའུ། ཨ་ནི་བྱང་ཆུབ་སེམས་ཡོངས་སུ་བཟུང་བའི་ལེའུ། དེ་གསུམ་དེ་བྱང་ཆུབ་སེམས་མ་སྐྱེས་པ་སྐྱེས་པ་བྱས། དེ་ནས་སྐྱེས་པ་ཉམས་པ་མེད་པ་དེ་ལ་ལེའུ་བཞི་པ་བག་ཡོད། ལྔ་པ་ཤེས་བཞིན། དྲུག་པ་བཟོད་པ། ཨ་ནི་མི་ཉམས་པ་གོང་ནས་གོང་དུ་ཡར་འཕེལ་བ་དེ་ལ་ཨ་ནི་བརྩོན་འགྲུས། ལེའུ་བདུན་པ་བརྩོན་འགྲུས། ལེའུ་བརྒྱད་པ་བསམ་གཏན། ལེའུ་ནི་དགུ་པ་ཤེས་རབ་བྱས། ཨ་ནི་འཕེལ་བར་ཤོག་ཟེར་ནས་ཨ་ནི་དེ་སྨོན་ལམ་དེ་ནང་ལ་ཨ་ནི་བསྔོ་བའི་ལེའུ་བྱས་ནས་ནམ་རྒྱུན་ད་ཤོ་ལོ་ཀ་གཅིག་དེ་ནང་ལ་ཨ་ནི་སྤྱོད་འཇུག་གི་ད་དོན་དག་ཡོངས་སུ་རྫོགས་པ་དེ་ནང་མར་བསྡུས་ཡོད་གསུང་གི་འདུག་ད་ག་ནང་བཞིན་སྤྱོད་པ་ལ་འཇུག་ཟེར་དུས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ཕར་འཇུག་ཡོང་དུས་འཇུག་པའི་སྤྱོད་པ། མ་སྐྱེས་པ་སྐྱེས་པ་དེ་བྱས། སྒྲུབ་པའི་སྤྱོད་པ་ཟེར་དུས་སྐྱེས་པ་མི་ཉམས་པ་དེ་བྱས། གྲུབ་པའི་སྤྱོད་པ་ཟེར་དུས་ནི་གོང་ནས་གོང་དུ་འཕེལ་ནས་མཐར་ཕྱིན་པ། འོ་ད་དེ་འདྲ་ཅིག་ལ་འཇུག་པའི་སྤྱོད་པ་དང་གྲུབ་པའི་སྤྱོད་པ་དང་ཨ་ནི་གྲུབ་པའི་སྤྱོད་པ་ཟེར་ནས་འོ་སྤྱོད་པ་དེ་ལ་འོ་ད་དེ་འདྲ་གསུམ་ཟེར་ནས་ཨ་ནི་ས་བཅད་མ་གཏོང་ཟེར་དེ་འདྲ་ཞུ་ཡ་ཅིག་དང་། ཨ་ནི་དེ་དང་བྲལ་བ་ཨ་ནི་ང་ཚོ་དེ་ད་དགུང་ལོ་100་བར་དུ་བཞུགས་རེད། སྐྱབས་རྗེ་ཨ་ནི་ར་སྟོད་སྐྱོང་ལ་རིན་པོ་ཆེ་སྔོན་མ་2004་ལ་ང་ཕ་གིའི་ཨ་རི་ལ་རིན་པོ་ཆེ་མཉམ་ཕ་གིའི་ཟླ་བ་3་ཙམ་ཞིག་བསྡད་ཡ་བྱུང་སོང་། དེ་དུས་རིན་པོ་ཆེས་བཀའ་ཅིག་གནང་སོང་། སྐྱབས་མགོན་རིན་པོ་ཆེ་མཆོག་ནས་ཨ་ནི་རིན་པོ་ཆེ་ལ་སྤྱོད་འཇུག་དེ་ཚར་100་ཐམ་པ་ཀློག་ཤོག་ཟེར་ནས་བཀའ་གནང་སོང་། རིན་པོ་ཆེ་ཁོ་རང་ཚར་100་ཀློག་ཡིན་ཟེར་ང་ལ་འདུག་ཟེར་ནས་བཀའ་གནང་སོང་། ཨ་ནི་དེ་དུས་སེམས་ནང་ཉར་ཉར། ཨ་ནི་ཁོ་རོ་ན་སྐབས་ལ་ཨ་ནི་ཕ་གིར་ཡ་ད་ཕར་ཚུར་འགྲོ་སྐྱོད་རང་དབང་མེད་པའི་སྐབས་ལ་སོ་སོ་ཡིན་ནས་དེ་ཡར་དྲན་ནས་ཚར་100་དུ་ཀློག་ཐུབ་མ་སོང་། དེ་ལས་ཚར་60་རེ་གྲངས་ཤིག་ཀློག་ཡིན། དེ་དཔེ་དེ་དེབ་གཅིག་དང་མ་ཀློག་པ་ཡིན་ནས་རྒྱུན་དུ་སྤྱོད་འཇུག་དང་ཐག་ཉེ་པོ་བྱས། སྤྱོད་འཇུག་ཕར་ཏོག་ཙམ་བྲིས་ཐུབ་པ་ཡིན་ན། ཨ་ནི་ཅིག་སྤྱོད་འཇུག་ཁོ་རང་གི་དངོས་གནས་ཅིག་གཞུང་རྩ་ཆེན་པོ་རེད། ཨ་ནི་སེམས་རྒྱུད་ལ་ཚུར་ཅིག་ཕན་ཡག་དང་། ནམ་རྒྱུན་ང་ཚོ་ད་ཚིག་བཟང་པོ་ཞལ་ནས་གསུངས། དོན་བཟང་པོ་ཡིད་ལ་བསམ་ཟེར་ནས་གསུང་གི་ཡོད་རེད། ཨ་ནི་སྤྱོད་ལམ་ཀུན་ཏུ་ཚིག་གིས་སྦྱངས་ཟེར་ནས་འོ་ད་དེ་འདྲ་གསུངས་པ་ནང་བཞིན་ཏན་ཏན་ཕན་ཐོགས་ཆེན་པོ་འདུག་བསམ་བསམ་རེད། དེ་ཡིན་དུས་ད་ད་རིང་སྤྱོད་འཇུག་གི་བགྲོ་གླེང་དེ་ལྟ་བུ་ཅིག་མཛད་པའི་དགེ་བའི་རྩ་བ་དེ་ལ་བརྟེན་ནས་ཡོངས་རྫོགས་བསྟན་པའི་མངའ་བདག་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་རྒྱལ་བ་དོན་གྱི་བདག་པོ་ད་དེ་ང་ཚོ་དེ་ཁྲི་ད་ག་རང་ལ་བཞུགས་བསྡད་ཡོད་རེད། སྐུ་ཤ་དེ་དགོངས་པ་སྐུ་ཚེ་ནས་སྐུ་ཡུན་ནས་ཡུན་དུ་བརྟན་པ་དང་། ཁོང་གི་ད་དགོངས་པ་གང་ཡིན་ནས་དུ་ཚང་མ་ལོ་པས་འབད་མེད་ལྷུན་གྱིས་གྲུབ་ཡག་གི་ཨ་ནི་དགེ་འདུན་དམངས་ཀྱི་ཐུགས་སྨོན་ཨ་ནི་སྐྱབས་འཇུག་གནང་རོགས་གྱིས་ཞུ་ཡ་གཅིག་དང་། ད་ག་ནང་བཞིན་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་ལྟ་སེམས་བསྲུང་འདོད་པ་རྣམས་ལ་ནི། དྲན་པ་དང་ནི་ཤེས་བཞིན་དང་། སྲོག་ལ་བབ་ཀྱང་བསྲུང་ཞིང་། བདག་ནི་དེ་དག་ཐལ་མོ་སྦྱར་ཟེར་ནས་ལག་གཉིས་ཐལ་མོ་སྦྱར་ནས་ང་ཚོ་ལོ་ད་དངོས་གནས་སེམས་བསྲུང་ཟེར་ནས་འདྲ། བློ་སྦྱོང་ཟེར་ནས་འདྲ། གཙོ་བོ་སྦྱང་ཡ་དེ་དྲན་པ་དང་ཤེས་བཞིན་དང་བག་ཡོད་དེ་ཚོ་བསྟེན་དགོས་ཡོད་ས་རེད། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ་དེ་དེ་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་ཡིན་ཟེར་བྱས་ནས། འོ་ད་དུས་སུ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་པའི་ཉམས་ལེན་ལ་ཕར་མཛད་ཐུབ་པ་ཅིག་གནང་རོགས་གྱིས་ཞུ་ཡ་གཅིག་དང་། ཨ་ནི་སྤྱོད་འཇུག་ནམ་རྒྱུན་ང་ཚོ་སྤྱོད་འཇུག་བསྡུས་པ་འདྲ་པོ་རེད་དེ། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་སྤྱོད་འཇུག་སྤྱོད་འཇུག་བསྡུས་པ་ཟེར་ནས་འདྲ། ལག་ལེན་སོ་བདུན་མ་དེ་དཔེ་ཚིག་ཉུང་ཉུང་ཅིག་ལག་ལེན་སོ་བདུན་བྱས། ཨ་ནི་མཆོད་བརྗོད་དང་བསྔོ་བ་མ་གཏོགས་37་ནང་ལ་མར་བསྡུས་ནས་ཨ་ནི་སྤྱོད་འཇུག་གི་དོན་དག་དེ་མར་ཡོང་གི་འདུག་བསམ་དྲན་གྱི་འདུག་ ཨ་ནི་ཆོས་འབྱུང་བསྡུས་པ་རེད་ཟེར་ནས་ཕལ་ཆེར་མ་འགྲིག་པ་མི་འདུག་བསམ་ས་རེད་ཅེ། ཨ་ནི་ག་རེ་བྱས་ནས་ལག་ལེན་37བྱས་ནས་འདུག་བྱས་ནས་གསུངས་རེད། སོ་སོ་དེའི་ཐོག་ལ་བསམ་བློ་ཞིག་བཏང་ཡིན་པས། ཇི་ལྟར་ཉན་ཐོས་ཐེག་པ་ལ་དམན་པ་ས་ནི་བརྒྱད་བཤད་པ། དེ་བཞིན་ཐེག་པ་ཆེན་པོ་ལ་བྱང་ཆུབ་སེམས་དཔའི་ས་10གསུངས་པ་ཡིན་གསུངས་པ་ནང་བཞིན། ཉན་ཐོས་ལ་བྱང་ཕྱོགས་37ཟེར་ཅིག་པའི་ལམ་གྱི་གཙོ་བོ་བྱ་གི་ཡོད་པ་ནང་བཞིན། ཨ་ནི་ལག་ལེན་37དེ་བྱང་ཆུབ་སེམས་དཔའ་ལས་འདུག་བྱས་ནས་ལག་ལེན་37བྱས་ནས་འདུག་བྱ་མེད་འགྲོ་ས་སོ་སོའི་ལྟ་དེ་དོགས་འཆར་ཅིག་ཡིན། ཨ་ནི་ཐ་མ་དེ་ལ་ཨ་ནི་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་གི་ལག་ལེན་37པ་གི་ཐ་མ་དེ་ལ་རེད། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞེས། རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན་ཞེས་འདུག་བྱས་ནས་གསུངས་པ་ནང་བཞིན། ད་ང་རང་ཚོ་ག་རེ་དཔེ་ཅིག་བགྲོ་གླེང་བྱས་པ་ཡིན་ནའི་རེད། ད་ཆོས་ཕྱོགས་བྱ་བ་གང་དང་གང་བྱས་པ་དེ་ག་ཐམས་ཅད་དཔེ་གཞན་དོན་འབའ་ཞིག་ལ་ཕར་བསྒྱུར་ཐུབ་ཡག་གི་ཚང་མ་ལ་ཐུགས་སྨོན་གནང་རོགས་གནང་། ཨ་ནི་སླར་ཡང་དེ་གྲྭ་ཚང་མཁན་རིན་པོ་ཆེས་གཙོས་པའི་དབུ་བཞུགས་ཨ་ནི་དེ་རིས་སུ་མ་ཆད་པའི་མཁས་པ་ཚང་མ་ལ་ཨ་ནི་ང་ཡང་དེ་འདྲའི་གོ་སྐབས་བྱུང་བ་དེ་ལ་སྙིང་ཐག་པ་ནས་དཔེ་ཐུགས་རྗེ་ཆེ་ཟེར་ནས་འདུག་བྱས་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ།